ཐེངས་བཞི་བ་ནི་ཁྱོད་ནང་སུ་སྐྱེས་པའི་བཀྲ་ཤིས་བདེ་ལེགས་བརྗོད་དེ་ཁྱོད་མང་ཡང་སྐྱེ་བ་好好说。 ཁྱོད་མེད། ད་ད་ཡིན། ཁྱོད་མེད་ཁྱོད་མེད། ཞོར་བ་ལས་མ་རོ། ཡ་ཡ། ད་ཐེངས་ང་འུར་བ་ཡིན། ཁྱོད་ནི་གི་ཡོད་ཉེ་དེ་ལྟར་མི་ཚེ་ནི་ནང་གི་མི་ཚེ་གི་རྒྱལ་གྱི་མེད་ང་ཐེ་གང་ཐ་སྐྱིད་པ་སྤྲོ་ཕོ་ར་ཟར་སྐྱོ་མྱོང་好好说ཇོ་རིན་པོ། ད་ཐེ་གང་གང་ཐེ་གང་སྐྱིད་ཡག་མི་ར་ང་མི་སྐྱིད་ཧ་མི་རུ་ཟ་གི་བཀྲ་ཤིས་བདེ་ལེགས་ཞུ་མྱོང་། ཁྱོད་སོ་ཨ། ཁྱེད་ཀྱི་བཀྲ་ཤིས། ཨ་ནི་ཅིག་འདྲ་མ་ཅག་ཁ་པ་ཕ་ཅག་ཕ་ས། ནས་བཀྲ་ཤིས་བདེ་ལེགས་ཞུས་འོང་དུས་ནས་བཀྲ་ཤིས་བདེ་ལེགས་ཞུས་འོང་དུས་ནས་ད་ཐེར་གང་ལ་ཅི་ཡག་ཁ་མ་ར་ང་ཨ་འདྲ་བཙལ་ན་ཤེས་ཁ་རེ་ར་བཟང་གར་ཞུ་མྱོང་། ཞུ་མྱོང་། ཞུ་མྱོང་། ཡ་འདའ་ལ་ཙ་བ་ད་ཡོ་རིན་པོ་ངས་ཁྱོད་ང་བར་ད་ཅང་གི་ཞུ་རིན་པོ་ངས་ཁྱོད་འདྲི་ཅི་ད་ངས་ཁྱོད་ཐད་ཡོ་པེ་ད་ཕ་ཆེ་གཏོང་ད་ད་དྲི་བ་ད་གཏོང་ས། ང་ཆེ་གཏོང་རྒྱུ་མི་འདུག་ཁོར་ཁོར་ཁོར་ཁྲོ་རྒན། ཁོར། མ་ཏི་མདའ་རང་ཚོ་པ་ཆེ་གཏོང་། 欢迎阿仔哥，感谢我高阳哥，帮我点点赞好不好？家人们点赞嘛，他妈的。 མ་རེད། བི་རི་དཀོན་མཆོག་བི་རི་དཀོན་མཆོག་ད་ངའི་གྲོགས་པོ་གཉིས་ང་རང་། ལྕགས་པ་སོགས་ནི་གྲོགས་པོ་ཡིན་པ་ཡིན་གྲོགས་པོ། ང་ཆོ་དགའ་དོ་རོ་ལྷ་ང་ཆོ་དགའ་དོ་རོ་བི་རི་དཀོན་མཆོག་ཡ་ང་དགའ་དོ་མི་གཅིག་དགའ་དོ་ཧ་དུས་དགའ་ལ་ང་ནང་ཐོག་དགའ་བ་ལ། དོ་ང་དགའ་དོ་ཙ་ཞིག་ཟ་རྒྱབ་ད་ང་ཆོ་དགའ་དོ། ད་ཁྱོད་ག་ལ་དགའ་ང་ཕྲེང་བ་ནི་ཙོག་ག་ལ་ག་ལས་མེད་གོ་ཁྱོད་ངའི་དགའ་རོགས་ན་ངའི་ཕྲེང་བ་ནི་ཙོག་ག་ལ་ང་ལྟ་གོ་རང་ཤེལ་ནི་རེད་ནི་ཁ་རང་ཤེལ་མ་རེད། ཁྱོད་དུས་ཀྱི་གཙོ་བོ་དེ་ཤོར་བ་ངས་སྡིག་པ་ཁྲིག་ཁྲིག་ཁོ་བ་གོ་ལ་རེད་ངས་ས་དེ་ཉིད་བཙལ་མྱོང་། ཁ་ནས་ཟེར་དུས། ནས་ད་ཡི་སྐར་ཚོགས་ནས་ཁྱོད་ལྷ་ས་དེ་ཉིད་བཙལ་འདི་ད་ཉོ་བ་རྒྱབ་ཀྱི་རེད་དོ་ཡིན། མི་ར་མར་བསྐྱལ་ཏེ་བཀྲ་ཤིས་བདེ་ལེགས་ཅི་ས་ཙོག་བཀྲ་ཤིས་བདེ་ལེགས་མེད་འོ་ང་བཀྲ་ཤིས་བདེ་ལེགས་མེད། ཅི་ར་མོ། ལ་མེད་བཀྲ་ཤིས་བདེ་ལེགས་མེད། ད་ཁྱོད་ཉིན་གང་ཕོ་རིག་ལས་མ་ར་ཁྱོད་ནས་ཡོག་ཐོག་འཛུགས་ཀྱི་མི་ཨ་ན་ནང་མ་དེ་འཛུགས་ན་དེ་འཛུགས་ཁྱོད་ཞིག་ཀ་ཞུ་རུ། ཡ་ཡ། ཁྱོད་ནས་ལོ་ཁ་ཤས་ཀོ་བཀྲ་ཤིས་བདེ་ལེགས་ཞུ་མྱོང་། 20། ཨ་མ་དེ་མོ་གོ་སོང་ཙོག་ཞིག་སྐྱོ་མི་དེ་བཀྲ་ཤིས་བདེ་ལེགས་ཞུ། ལོ་12་དེ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་རྫུན་དེ་གོ་ད་ན་ཛོ་ཛོ་ཛོ། དུ་རྫི་ཛོ་ཇོ་མ་ད་རྫི་ཛོ་ཇོ་མ་ན་འོ་སུ་ད་ད་འོ་ཡིག་ནེ་རོ་ཡི་ཁྱོད་ན་ནོ་སི་ནེ་ཐར་ཅེ་ཕེ་གི་བཀྲ་ཤིས་བདེ་ལེགས་ཞུ་དུས་མོ་ཤུ་མོ་ཤུ། མོ་ཤུ་མོ་ཤུ་གང་བ་དེར་ཅི་ས་ཞོན་ནས་ཐིང་མ། ཐུ་ཡི་གཉན་ཁ་ཐོག་ཏུ་རྫུས་ཙེ་ན་བསྐྱར་མི་རྒྱལ་བ་ཧ་ཚེ་ནས་ན་ནག་ཆུ་ཧོང་ད་ཐིག་གི་12་ཟིན་གི་ས་ཁྲང་པོ་ར་ཤ་ལམ་གི་ནི་ཅི་ཚི་མ་ཐུ་ཡི་མ་རྒྱལ་ར་ད་ཧོ་ཡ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 ་ཧུ་ཐུ་ཚོང་རྒྱལ་ད་ཧ་ཡ་ཡ་པ་ཡ་ཞུ་རུ། ཁོ་ཚེ་ཚེ་ལ་ཀུ་འདྲེ། མིག་ཚེ་ཚེ་ལག་ད་ཤི། ཆ་ཚེ་ཚེ་ལམ་ཟིག་ཁས་མ་ཅིག་མོ་ཤུ་མོ་ཤུ་ཁས་མ་ཅིག་ཇོ་ཇོ་ཀྲུ་ཤི། ད་མོ་ཤུ་མོ་12། ད་ལོ་དཀོན་མཆོག་ཀ་བོད་རིགས་མི་རིགས་ཏོ་ཅོ་པེ་པྲ་ཁོ་ར་ག་ཏི་ཤི་བ་སི། ཀོ་ཏ་ཅེ་ཀ་ཏྲ་ཏོ་ཙོ་ཤི་ནོ་མ་ཅོ་ད་ཁོ་ཆུ་རོགས་པ་ཁོ་མི་ད་ནི་ནི་ལབ་ཏེ་ལི་ངོ་ཁོ་ཏྲ་ཅེ་ཤི་བེ། ཁོ་ད་ཁོ་ཁོ་ད། དེ་རོ་ཡི། མ་རེད། ཁྱོད་བཀྲ་ཤིས་བདེ་ལེགས་ཤོག་དེ་ཕ་གི་ནས་ནོ་ཕ་ཐོག་གི་པ་རེ་ཁན་ཕོ་ཨེ་སོ་ཕོ་རྩ་བཙོང་མྱོང་ཧོ་ཧོ་ཧྲོ་ཁྱོད་རུང་། ས་ཐོ་ཧར་དུ་ཅི་རེད་ངས་ཐོ་སི་ལ་མི་ཁྲེག་ཁྲེག་ད་ཆ་ཙུའུ་ཡི་པ་ཁེར་སོང་ད། ཙུའུ་ཡི་པ་ཁེར་དྲང་པོ་ར་ཡག་གི་ལོབ་ནས་ནི་ཁྱོད་ནོ་ཕུ་གི་ཟིན་འོང་དུས་ནོ་ཕུ་གི་ནོ་བཀྲ་ཤིས་བདེ་ལེགས་ཞུ་འོང་དུས་ད་ཐ་ཀོ་ག་ཡི་ཡི་དྲག་པ་ར་ཧ་ན་ང་རྩེ་ཚོགས་རྫོགས་མྱོང་། མ་མྱོང་མ་མྱོང་རྫོགས་མ་མྱོང་། ལ། ཁོ། ཡ་ཡ་ཁེཤ་ཁེཤ། བུ་མོ་ཡ་མ་མ་ལ་མ་ད་དྲིན་རུ་ངོ་མ་ངའི་ས་འདི་དེ་ཁན་གང་ད་ཡ་མ་མ་ད་དྲི་གཙོ་ཆེ་དེ་ཁན་གང་ཡ་ཡི་ཁན། ཡ་ཡ། རའི་ས་འདི་ད་ཡ་མ་མ་ད་ས་འདི་ས་དེ། དེ་ནས་མའོ་གི་ཚ་ཆུ་ལ་ཆ་ཁ་ཡ་བ་རེད་སོ། ཁ་ཡ་བ་མ། ངོ་མ་ཤེས་དགོས་ཡ་ཡི་ཁུ་དེ་ཆ། ལ་རེད་དངོས་པོ་ཤེས་དགོས་ལ་རེད། ཡ། ཁྱེད་ཚོ་རྒས་མ་ནས་གློ་བ་ཁྱི་པ་དེ་འཕྲད་རེད་འདུག་ད་ལས་ཁ་ནང་དེ་ནས། ཡ་ཡ། ནི། སྐར་མ་འཐེན་ཙང་ཚོགས་བྱ་ནི་མི་འཐེན་ཙང་ཚོགས་བྱ། ཁ་ཡ་བས་ནི་ཁྱོད་ཀྱི་མནའ་མ་འཁྲིད་ས་ད་སོ་ཨང་ཁྱི་ཉི་ཁྱི་ཉི་འགྲོ་འདུག་ས་ད། ཁྱི་སེ་འཁྲིད་ས་ད་སོ། མནའ་མ་ཁྲིད་དགོས་ཀྱི་རེད་མི་དེ་ལན་ཡང་འཇོག་མི་འདུག་ཨེ་ཤི་ད་ངས་ཝང་ལ་ཁྱི་མི་མནའ་མ་ཁྲིད་དགོས་ཀྱི་ཤི། ངོ་མ་ཁོ་ཁྱོད་ལ་ཚི་ཁ་ཡ་བས་ཡང་མནའ་མ་ལ་མཚན་མི་མཚན་འགྲོ་རྒྱུ་མེད་ཁྱོད། ཁྱེད་ར་ཁྱོད་ཉང་དེ་མདོག་མདོག་ཁྱོད་རྫས་འོང་ན་ཁྱི་བ་ས་ད་ཁྱི་འཁྲིད་ས་ད་སོ་ཨང་དེ་ནི་མནའ་མ་མ་བས་ནི་ཁྱི་བའི་རྫོ་ས་ད། དེ་ཅི་དང་འོང་རུ་མ་ནི་ངོ་མ་སྟོན། ནི་ཁྱོད་དགའ་མི་རེ་ཤི་མ་འགྲོ་ཤོག་ཤེ། ཨོ་དགའ་མི་རེ། ཁྱོད་ཁྱེད་ཟ་རོགས་ད་དགའ་མི་རེ། དགའ་མི་རེ་ལ་ཅི་དགའ་མི་ད་ཅང་རེ་བྲིས་ཚར་དེ་ལོ་པི་བས། ཅི་རེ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 ་བྲིས་ཚོ་ཁྱོད་ཨི་ཤེ་གོ། ད་དེ་གི་ལོ་པི་བས་ཚར་ངོ་མ་ལོ་ཙཱ་སེམས་ཙཱ་དགའ་ཟེར་དེ་ནི། བཟང་པ་ལེན་ཚར་ལེ། ངོ་མ་ཕ་དགའ་ཚི་དགའ་འོ་ནི་ཁོ་མནའ་མ་མ་རེད་ན་ཁྱེད་ཁོ་ཁྱེད་ཁོ་ཁྱོད་ཉང་འདུག་རྒྱོ་ནི་ཟོ་རེ་ཨི་ཤེ། ཨོ། ཡ། ད་དགའ་དོ་དགའ་དོ་དགའ་དོ་མི་ཤི་ད་ཨ་རི་སྐད་ཆ་དེར་ཤེས་གོ་ཡ་ད་ཁ་ཡིན་ལ། ཚེ་པ་ཧྲིན་ཐང་ཅི་ཅན་ནི་གང་མ། འདྲེ་ཧོ་ཨ་ལོ་ཤོ། 抖音。 ཡ་ཁྱོད་མ་ཆེ་ཁྱོད་ཆེན་མ་ཁྱོད་ཆེན་མ་ཡ། ཡེ་ཕེ་གི་ནོ་ཉོ། ནི་མ་ཉོ་ནམ་ཐོ། ཁྱོད་རོན་པོ་ཚེ་ཛ་ག་ཁྱོད་སེམས་ཆེ་ཁུར་མ་ཛ་ཁྱོད་ཁྱོད་ཡིད་ཤེས་ནོར་ངའི་སྐད་ཆ་རྫུན་ཁུར་ཛ་ཡི་སོ་མ་ཛོ། ཨོ་ཐོ་ཡིད་ཆེས་མེད་ན་སྡུག་གྱོང་རེད། སུས་ཡིད་མ་ཆེས་ན་དྲང་པོ་དྲང་བཞག་ན་ལབ་རེད་ན་ནི་ཅི་བྱའོ། 感谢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 齐总大哥，感谢感。 དེ་མ་12་ཟིན་ཟེར་དུ་ཨ་ནོ་ཟི་རོགས་ཙོ་ལེ། ཙོ་མ་ཉོ། དེ་རིང་མི་རོགས་ནམ་ལངས་ཐོག་སྲིད་ད། ཡ་ཡ། འཛུགས་འཛུགས་ཉོ་ཨེ། འཛུགས་འཛུགས་ཉོ་མི་ནམ་ཐོག་པ་དང་། སྐད་ཆ་ལ་མ་ཡ་ཁ་རེ་ཏིང་ཚོ་སི་ཉི་སི་མ་ཡ་ཆུ། ཆུ་རུམ་པོ་ཚིག་ཚོ་དང་ཕམ་ཉེས་ས་ཀྱི་དོན་དག་མི་དགོས་ས་འཛུགས་འཛུགས་ཤེས་ཅི་སྲིད་འདུག་གི་རེད་སེམས་མོ་རིང་ནུ་འདི་གི་ལྟོ་ད། དོ་ཚོ་བཙུགས་རྒྱུ་རེད་གོ་ཉོ་ཚ་མ་ཚོ་ད། ཁྱོད་བཙུགས་ཉོ་འོན་ར་ན། འཛུགས་བཙུགས་ཀྱི་རེད་ས་རེད། ས་ཡ་ན་ལང་མི་ད་ད་ཅི་བཙུགས་བཙུགས་གི་རེད་ཉོ་ད་ས། 欢迎大哥，欢迎大哥，欢迎老大。 欢迎老大。ཁྱོད་老大ན་ང་老大། ད་སྐད་ཆ་གཉིས་ཀྱི་ད་ཁི་ལབ་པས་ཁྱོད་སྐད་ཆ་གཉིས་ཁི་ལབ་ཡོད། 感觉出出出送。感谢老师，感谢。 感觉关注མ་བྱས་ནས་关注 ཡ་ཁི་ཤེལ་མེད་པའི་ཀེ་ཤེལ་མེད་སྐད་ཆ་ལབ་ཡོད་ཚེ་རིང་ལ་མེད། 关注མ་བྱས་ནས་ ཀེ་ལ་ཤེལ་མེད། ད་སྡུག་སྦྱོང་རེད་ཁྱོད། 关注མ་བྱས་ནས་关注ཁྱོད་ད་པའི་དུམ་ཐག་མན་མ་ད་感谢འཛོམས་མེད་ཉུང་感谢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 ། སྐད་ཆ་སྐད་ཆ་རང་། 抖音。 ཕ་ཡི་ག་ནི་རེད་ཨོ། དེ་གན་རེད་ཕ་ཡི། ཨོ་ཛོ། ཁྱོད་དགའ་རོགས་བཞི་དྲན་མྱོང་སྲིད་མི་སྲིད། ད་བཞི་དེ་རོགས་དུ་ཕེ་དེ་དུ་དེ་རམ་ནི་སྒྲིག་དེ་དུ་དེར་དྲ་ཨེ། ཨེ་ཚ་ཏུ་ད་དེ་ན་དེ་ཚེ་ཆེག་ལས་མ་ཁྱོད་རོན་པོ་ཁྲིམས་ཕང་ན་ཚེ་གི་དེ་ཚེ་ལས་མ། དེ་ན་ཚ་ཏུ་གོ་ནི་དེ་ན་དེ་ས་ར་སོ་ར་ཏྲ་ཏྲ། ད་ཛོན་རེད། ད་ན་ཚ་ཏུ་གོ། ད་དེ་མགོ་མ་ཁྲེག་མགོ་མ་ཁྲེག་ལས་ཚ་ཏུ་དེ་ངན་གེ་ཙེ། འཛོམས་པ་ལ་མགོ་མ་སེ་མོ་ཕ་ཁྲེག་དེ་སེ་མོ་ཁྲེག་ཚ་ཏུ་ཙེ། ཡ་ཡ་ཡ་ད་ཁྲིག་ད་ཁྲིག་ན་ཚ་ཏུ་གོ། ཨ་ཡ། དགའ་རོགས་མགོ་མ་དང་པོ་གཉིས་པ་གསུམ་པ་ཡིན་ཐེ་བཞི་པ་ཡིན་ཐེ་མི་ཐེ་རོགས་དུ་ཟེར། ད་ཁོ་གའི་ནང་ནས་དགའ་དགའ་ནས་དགའ་ནས་གི་ཟུ་དེ། དགའ་དགའ་དེ་ཙི་ལེ། དེ་ཆུང་བ་དེ། ཨེ་རེད། དེ་ཆུང་བ་དེ། ཨེ་རེད་ག་དེ་ཆུང་བ་དེ། ཨེ་རེད་ག་ཁ་ཡོ་པོ་དུམ་ཀོ། ཕོར་མ་དོལ་སེ་དེ། ཕོར་མ་དོལ་སེ་དེ་རེད་ག་ཅི་སེ། ཕོར་མ་དོལ་སེ་དེ་ཟེ་རེད་ག་མ་འདམ་པ་དེ་ཨོ། ཕོར་མ་དོལ་སེ་དེ་ཟེ་ད་ན་ཚེ་དེ་ཨང་མིང་དོ་ལོ་ཅེ་རེད་དེ། ཨོ། ཙེ་རེན་ཙི་ད་ཡ་མོ་མ། ཁྱོད་ཁ་འདི་ཡི་ད་ཁོ་རེ་ཆི་ཟོར། ཁྱོད་ཁ་འདི་ཡི་ད་ལེ། ཨོ་ང་ཁ་འདི་ཤུ་རེ་ཨང་རེ་ཧོ། ང་ཁ་འདི། ཁྱོད་ཁ་འདི་ཡི་ད་ལྷ་ཨང་ག་ལེ་ཨང་ཡ་ཡ་ཡ། ང་ཁ་འདི། ཨ་རེ་གི་ཕོར་མ་དོལ་སེ་དེ། ཀྲ་མ་ཏི་ཤི་ཏི་ཨོ། མ་ང་མ་ང་། གཉིས། ཡ། དེ་ཡང་ཁྱིམ་མ་ནས་ཙེག་ཁྱིམ་མ་ནས་སོང་ཙེག་ཡ་ཨ་རེ་གི་ཕོར་མ་ཏོར་ཟེར་ཏེ། ཁྱོད་རོན་པོ། དེ་གི་ཅི་ཅི་ཅི། ཁྱིམ་མ་ནས་རེ་སོང་གཉིས། ཨ་རེ་གི་ཏོར་ཟེར་ཏེ། ལྔ། ལྔ། ཧའོ་ལྔ། དྲུག་བདུན་བརྒྱད་དགུ། ཨ་རེ་གི་ཏོར་ཟེར་ཏེ། དགུ། 10། 19། ཨོ་ཡ་ཁྱོད་རོན་པོ་ད་ཕ་ཆེ་ཙེ་ཏེ། སྤྱན་ཁྲ་བས། དཔལ་འབྱོར་ཆེ་ཡ་སོ་རེད་ད་ཙེ་ཏེ་རྒྱ་ལག་ཆ་ཆེ་ཡ་ག་རེ་ཅི་རེད་ད། ལག་ཆ་ཆེ་ཡ་དེ་དེ་ཚོ་ད་དེ་ཆུང་བ་དེ་རིང་གི་ཙི་ལེ་ལེ་དེ། དོ་ཙེ་རེ་ལ་ཆུང་བ་རེད་གི་ལག་ཆ་ཆེ་ཡ་རྫ་མ་དེ་ག་སེམས་རེ་བེབ་དེ་ལེ། དེ། ཡ་ཡ་ཡ། ཆ་འོང་དེ། ཨ་རེ། ཆ་ཤི་ཏོ་ཁོར་ད་ལོ་ཤ་སྔ་ཚིག་མ་ཡེ་རོང་ཚང་ཙན་དེ་ད་ལོ་ཤ་ཡེ་ངར་ཤུགས་དོ། མ་ཡེ་ཁྱེད་ཟ་མ་ཅི་ཆེ་ཤུགས་ད་ཅི་ཆེ་ཤུགས་ད་ལེ་རེ་ངར་ཤུགས་ད་ལེ། ཕོར་མ་ཏོར་སེ་ཐི། ད་ཙེ་མི་སྤྲོ་མི་ཡོང་དེ་སྡུག་མ་རེད་ཡ་ལྷ། ཁོ་གི་ཟ་རུ་དུ་མ་ལེ་རེ། དྲ་གོ། ང་སོང་ཉེ་མི་ཧང་འགྲོ་གི་མ་ནི། མི་ངན་འགྲོ་འགྲོ་ལི་ས་ཙམ་མི་ཡར་ཉིན་དུ་ལེ་དུ་ཆུག་དེ་ནི། དེ་ཚོ་ཡ་ཚང་མ་འགྲོ་ལོ་རེད་ཡ་འགྲོ་ལོ་འགྲོ་ལོ་དེ་ཡོད་དེ་ཚང་མ་མི་ངན་འགྲོ་ལེ། ང་འགྲོ་གི་ལེ་དེ་ནི། ཚང་མ་མ་ང་འགྲོ་དེ་ག་འདྲེ་མི་འདྲེ་ཅི་ཤེས་དང་མ་ངས་དེ་ར་ནི་སྨྱོ་ད་བའི་ཟ་ད་ཤི་སོང་ཉེ་ད་ད་ཚང་བས་ཚུ་ཁོ་ཚང་མ་ཚོ་ཤེས་ཡིན་ཁོ་བཟོ་ཤི་མི་སེམས་ཁ་ར་ད་ལ་ན་ཉམ་ཐང་ཅིག་རང་གི་ ང་མ་ང་ཏོ་རྒྱ་ཉོ། སོ། དུ་ཆེ་ཁོ་ཆུ་དེ་སོང་གི། ཕ་ཆེ་ཁོ་མ་ཆོག་ཆེ་ཆེ་ཅི་ཐོ། ཁོ་མ་ཆོག་ངས་ཁྱེད་ར་ལས་རྒྱ་རྩ་ཆོར་ལེ་ཨ། ང་དེ་སེམས་ཅན་གྱི་རྫུན་མ་ན་ཡང་ཚེ། མ་འུ་སུ་ད་ར། ཤོར་མ་ཡ། དུ་ཟི་ཡང་ཙག་རམ་དུ་ཟི་ཙག་རམ་ཉིན་དེ་དུ་ལ་ཡང་ད་ར་ཡང་། ད་ར་མི་དེ་ད་འོ་བས་དེ། མོ་མོ་འོ་ན་མེ་ཀ་ལ་ཀ་དེ་སུ་མོ་ཐ་མ་འདོག་ཆེ། ཉི་མ་ལ་ས་གི། སྡིག་པ་ཁར་དང་འདྲ་ཚ་ལེན་གི་ཅན་ཡོད་རེད་བུ་ལ། རྫོ་ར་ཡ། ཁྲོམ་ཆུ་ཆུ་ཙ་ཅི་མ་ཡང་རིག། ལུས་ཤིང་འདྲེ་ད་དེ་ཨེ་ཐུ་ཟི་ཆི་ད་བོ་ཁོ་ཆེ་ཁ་ཁྲུ་ཁ་ཁྲུ་ཧེ་ནི། ཨ་ཤོ་མི་ན་མོ་ཤི་ན། ཨ་ཤོ་མི་མི་ཤི། ཤོ་མི་མི་ཤི། ཨོ་ཡེ། ལ་ཆུ་ཆི་ལ་ཆུ་ད་ཤོ་མི་ཅོ་ཡོ། ད་འདི་ལ་ཆོ་མེད་ཀྱི་ཐམ་ང་བཞག་གི་ད་འདི་ལ་ལ་ཆུ། ཆུ་ཐམ་གི་དེ་ཚ་ད་ཚ་ཡིན་ཆུ། དགོང་དག་བཞག་གོ་ཕོ་ཅོ་ཟིག་གི་ས་ཟིག་གི་སིར་སྐྱེ་གོ་གི། ཨ་དེ་དུ་མ་ང་ཆ་ཟིག་གི་དེ་ཚ་ནི་ཁ་ཚ་གི་དེ་དུ་ཚ་སྐྱེ་གོ་ན་རེད། དུ་མ་ནི་ཆ་ཟིག་ཡོད་ཡ་སྟོན་འདི། དུ་མ་ནི་ད་རང་ཉག་གི་ཉོག་གི་ཏག་ཏག་རེད་དེ་ད། སྟོན་འདི་ཚི། ད་འདི་ཆ་བསྟན་རྒྱུ་ནི་མ་རེད་མི་ཡུམ་བསྟན་པ་བྲིས་ཉང་ཆུང་བ་འདུག་ལི་གི། ཁྱེད་ནང་རྒད་པོ་ཟིག་སྐོང་འདོད་ནི་མ་རེད་མར་བསྟན་རྒྱུ། མ་ནི་གཏོང་ཡིན་ན་དེར་ཆང་ཏག་ཏག་རེད་ད། མ་ནི་གཏོང་ཡིན་ནོ། ནང་གི་ད་ཆང་ཏག་ཏག་རེད་འདི་རེད། ཧའོ། ངི་སྡེ་བ་ཆང་གི་འཁོར་བ་བཟུང་བསྡད་དོ་ཀ། ཆེ་གོ། ཆང་གི་འཁོར་བ་བཟུང་བསྡད་དོ་ཀ། ཆང་གི་འཁོར་བ་བཟུང་ནི་མ་རེད། ང་ཕི་ཁ་རྒྱབ་དུ་ལི་བཞག་ནི་དེ་ལི་བཞག་ན་ང་དུ་གི་མཐོང་མ་ཐུབ་ནོ་བཞག་བཞག་ནི་དེ་ཨང་ཅི་རེད། ཐམ་གི་སྐད་དོ་རེད་ཅི་རེད། ད་ནང་ཆང་རེད། ཆང་ཕན་ཚུན་གཏོར་ལ་བརྒལ་བ་དེ། ཝ་ནས་འཛང་མདོག་ལང་འདི་ནང་ནི་བླུག་གི་འདུག་གོ་དེ་འདི་ནང་བླུག་གི་ཅི་གོ་ནི། འདི་ནང་བླུག་གི་ཚི། ད་མ་འདི་ནང་ཆུང་བ་གང་ཡང་བཤད་འགབ་ཅིག་ཡང་དུ་ང་ཡང་ཆུང་བ་ཅིག་གོ་ནི། སོང་བ་བླུག་གི་ཚི་ང་ཆོ་ཁྱད་པར་འཇོག་གོ་ནི་ཆོ་ཅག་ཅེ་ཟི་ག་གི་མི་སོང་། ཨོ་ཧ་མ་ཉི་གི། ཅི་ཁ་དེ་ཟུ་ནི་ཆུར་གན། ཅི་ཁ་ཟ་གི་མི་འོ་ཁོ་དགོང་དག་བཞི། ཁྱེད་གི་ཟ་གོ་ནི་ནང་ཏོ་ལུ་ག་བ་དེ། ཁྱོད་ངི་ལག་ཐོན་འདུག་ཉར་བའི་ནང་ལྷུང་ནི་ཡིན་ཟེར་ང་ཆོ། ཉར་བའི་ནང་སུ་ཡོང་སྟན་གོ་ག། མ་ནི་གཏོང་མི་ནས། འདི་རེད། ད་ལྟ་ག་ཅིག་ཡ་ད་སང་ཕི་ཉུ་ག་ཅིག་ཡ། ཁོ་རང་ཟིག་ཁ་ར། བ་གི་བ་གི་ད་ལྟ་ཆ་ཀར་བཏང་གི་མ་འདུག་ཡ་ཆེ་དགོན། ད་དེ་ས་ཁ་མ་རེད་སྐོར་ར་འདུག་ད་ས་ཁ་ཞོག་མི་རིགས་ཀྱི་སྤྱི་འཐུས་མ་རེད་ཙི་ག་སྐོར་མི། ཨ་དམ་སྐོར་ས་མི་འཇོག་ཤིང་། ནང་རྐང་ང་ཟིག་གི་གཉིས་གསུམ་ཟིག་ཙི་ག་ཞོག་དེ་ཆེ་རེད། ཚིག་ནང་དེར་རྐང་ང་ཟིག་དགོངས་པ་ནི་ཚིག་མ། རྐང་ང་གཉིས་ཀ་རྐང་ང་གཉིས་ཀ་དེ་ནང་དེར་ཤོ་ན་ཤོག་མ་གང་ཆེ་རེད་ད་ཆེ་དགོན། ཆད་པ་ལས་ཐུབ། ཆད་པ་ལས་ཐུབ། རྫ་མོག་ཏག་ལང་ལོ་ཡ་གཉིས་ཆུ་ཏག་ཏག་ཨ་མྱེས་ཆབ་རྒྱན་འདྲི་གོ་ང་ཆག་ཡིན་མ་ཡིན་མི་ལི། རྩེ་ཐབས་རྩེ་ཐབས་ཟིག་གི་ལི། མ་ཐབས་དུས་ཁྱེར་གི་མི་ཐུབ་གི་ཟིག་ད་ཆོག་མི་སྐྱོ། ང་ཆ་མི་རིག་གི་གོ་ང་ཆ་མི་རིག་གི། བྱམས་མགོན་ནོ་མི་རིག་ང་ཆ་བྱམས་མགོན་ནོ་མི་རིག་གི་ཟིག་ང་ཆ་བྱམས་མགོན་ནོ་མི་རིག་གི། བ་ཐ། ད་སྔོ། ད་སྔོ། ཡར་སྣང་ཞོག་ལེབ་གི། ཁྱོད་དེར་གི་ན་བ་འདི་མོ། ང་ཆང་མ་འཐུང་མི་དེ་ཧ་ནི། ཆང་འཐུང་མི་དགོས་ཡ། འོ་ཡུ་འོ་དེ་སང་ཚེ་གོ་ག་ང་ཁོ་པ་ཡོད་གོ་ག་ལི་ཟི་ལི། ང་སྐད་ཆ་མང་ལམ་ལི། འདི་དག་སྐད་རུ་སྐད་ཁ་ཆེ་ཆེ་གི་དྲི་བ་ཁ་ནང་འཇུ་བ་འཇུ་གི། མ་མ་མ་སྐད་ཆེ་མ་ཆེ་མི་དག་གི། 为当年军览众生，晨江美景喜壮观，山川冲冠鸣合欢，展628在最顶端。今日让你有耳闻，多少英雄生死魂，毛遂自荐为此人者，闻其名曰丧族神。江湖道归江湖道，英雄只为红颜笑。阴阳三里光普照，这628他北而靠。628在卧龙脉，丧族将军锦袍带，自古木客定别在这一统江山国安泰。军区在我脚下跨，江山在我脚下踏，高空剑影平天下，这628在创。 我。 ཨོ་ཡ་ཤོག་ཨོ་ཡ་ང་ར་རྒྱལ་ནི་ནི་ཁྱེར་ང་ར་རྒྱལ་དུ་ཟོན་ནི་རེད། ཨོ་ཡ། ཀོ་ག་ངས་ཀི་ནང་གི་རླུང་རྟ་ཅན་ཆ་ཆུ་ཡོད་དོ་ཆི་གོ་རེད། ཆོག་གི། ང་ཆེ་ཀི་ནང་གི་རླུང་རྟ་ཆ་ཀ་དོ་ན་མི་དོ་ན་ང་གཉིས་ལྟ་རྒྱུ་བཀའ་དྲིན་ཆེ་གོ་ཁ་ཉིན་ཆ་ཐུགས་རྗེ་ཆེ། ཀ་རོ་རྒྱབ་ཤོག་འོར་ཕན་ཆ་ཀ་རྒྱབ་སྐྱོར་ཡིན་ན་མོ་ཁར་ཙམ་མར་རྒྱག་ན་ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ། རྒྱབ་སྐྱོར་དང་ཐུགས་ཁུར་གནང་ན་གཞན་ལ་འདི་ཡག་ཨའི་ཕི་ཁེ་ཟིག་ད་ཉི་མ་ཆ་ཆུ་ཆ། 抖音。 འདུག་ཟིག་བསམ་གྱི་ད་ནི་ཁྱོད་ཅི་ཐེབས་འདུག་ཟ། ཨ་ལེ། ཁྱོད་སྡོམ་པ་ཁྱོད་སྡོམ་པ་ཅི་རེད། ཡོ་ཡོ་ཁ་དུ་འདུག་འདུག་ག་ཞོག་དུག་དེ་མི་ཙག་ཙོག་དུ་སང་ང་དྲ་དོག་ཀྱམ་འཇོག་འདུག་ག་ཁུར་དུག་ཡང་མི་བདེ། ང་ཡང་དེ་མི་ཀྱམ་སོང་། མི་བདེ་ཇོ་མོ་ཁྱོད་དྲ་རྒྱའི་སྟེང་ནབ་ས་གོ་ནི་བུ་ཁྱོད་ནི་བདེ་ཞག་ཟིག་ཁྱོད་སྡོམ་པ་དྲིན་ལོ་སོ་དྲག་གི། ཁྱོད་ཟེར་རྒྱུ་བདེན་གི་ངོ་མ་རེད། སྙིང་རྗེ་དུ་ཚང་མའི་སྒོར་རྒྱུ་ཟིག་རེད། ད་སྒོར་རྒྱུ་ཟིག་ཡིན་ན། ཡིན་རྒྱུ་ཟིག་རེད། སྙིང་རྗེ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཀྱི་ན་བཟའ་གི་གསེར་གྱི་དུས་སུ་གྱུར་ཏེ་ནི་གསེར་གྱི་དེ་ཀི་མེ་ངེས་ནི་ངར་གི་རང་འདིར་དུས་འདི་ཡང་ལྟར་རྒྱ་རུ་དུས་བསྡོད་དམ་ཅང་ལྟ་ནི་ཟིག་ཡོད་མ་གི། ཐང་འདི་ཁུར་མ་འདི་ཤ་འདུག་ཟིག་མེད་དེ་ཡང་འདི་ཡང་ལྟར་ལྟ་ལྟ་ཟེར་མི་ཐམ་ཅང་ཕི་སྐད་རྒྱག་རྒྱུ་འདྲ་སྒོར་མོ། ཀླུ་སྒྲུབ་ཀྱི་དུས་བཞུགས་ནི་ངོ་དེ་ད་དུས་བཞུགས་ནི་བཀའ་སྙིང་ཅན་པོ་ཡ་བ་དེ་ཀླུ་སྒྲུབ་ཀྱི་དུས་ནང་ཕྱི་ནང་ཐ་མ་ཀླུ་སྒྲུབ་ཀྱི་ལབ་རྒྱབ་ཨ་ཕ་ཨ་མ་གཉིས་ཀ་མ་རྒན་ནང་ཟེར་འདི་དེ་དེ་ད་ལྟ་དེ་ཆི་གི་ནོ་དེ། མྱོ་ཤ་ག་དེ་མགོ་རྡུང་གཅིག་གི་དེ་སྨན་རྫས་འདྲ་བོ་ཨོ་བཀའ་སྙིང་ན་སྦྱང་ཞོག་ན་ཁྱོད་ཡ་ལ་ཉོས་ད་ཡང་ཁྱོད་མགོ་རྡུང་བསམ་གོ་དེ། ཤུ་ཤ་ཤུ་ཤ་སྦྱིན་མིན་ན་ཤུ་ཤ་ནོ་ངིན་སྟོབས་བཙོང་གི་མེ་འོག་ཤུ་མིན་ན་སྡིག་པ་ཁུར་ཤུ་བས། ཡ་ཁྱོད་ད་སེ་ལག་གི་ཉོ་ནི། ཤུ་ཤ་ནི་ད་ངར་གི་འཐུང་རྒྱུ་རེད། ངར་གི་འཐུང་རྒྱུ་རེད། མ་ཁྱོད་སེ་ཟེར་གི་ཉོ་ནི། ཀླུ་སྒྲུབ་པ་ཉོ་ནི་ཡིན། ངར་གི་འཐུང་རྒྱུ་རེད། ཀླུ་སྒྲུབ་པ་ཉོ་ནི། ཁྱོད་དམྱལ་བ་འཕེན་དོན་འདི་སང་ཉིན་ཁྱོད་ངོ་གོ་མེད་པ་ཁྱོད་ཁ་བཙོག་ཡིན་ཁྱོད་དོན་དང་ལྟ་ན་ཡིན་ན་ཐང་འོང་ཉམ། ངའི་ཁ་དུ་མི་ངན་ན་འདི་མི་ཟེར་བ་ལ། ཁྱོད་ཀླུ་སྒྲུབ་ཨེ་དགའ། ཀླུ་སྒྲུབ་པ་ཅང་མི་དགའ། ཤུ་ཤ་ཅང་ནི་ད་ཀླུ་སྒྲུབ་པ་ཅང་སྒོར་རྒྱུ་མེད། དགའ་རྒྱུ་ཅང་མེད། ཡ་ཀླུ་སྒྲུབ་པ་དགའ་ན་ཆོག་ཉིན་ནི་མ་རེད་ནི། ཀླུ་སྒྲུབ་པ་དགའ་ན་གི་མ་རེད། ཀླུ་སྒྲུབ་པ་དགའ་དེ་ཡང་ཅིག་ཅི་ག་ཉོ་གཏོང་དགོས་ནི་རེད། ཀླུ་གི་མྱི་ཟིག་མ་དགའ་ཟེར་རང་རང་ཅི་ག་ཉོ་རྒྱུ་མ་རེད་མོ་འདུག་མི་གི་ཁྱོད་རྒྱབ་ན་ཀུ་ནོ་ཁྱོད་སེ་ཉོ་རེད། འདོད་ཡིན། རྒྱ་མོ་དགའ་ས་ཟིག་ཉོ་རེད། དེ་ཟེར་གི་བསམ་ནི་ངས་དེ་ཁྱོད་དགའ་ས་ཟིག་ཚིག་ཟེར་གི་བསམ་དེ་ནི་ད་ཏང་ཟིག་རེད། ངས་རྒྱ་མོ་དགའ་ས་ཟིག་མིན་ཅང་ན་པ་གི་དང་ང་རྒྱ་མོ་དགའ་ས་ཉོ་ནི་ཡིན་དེ་ཡིན་ནི། དེ་ཟེར་དོན་ཁྱོད་ལུས་སྟེང་དེ་ན་ཡོད་ནོ་ཁྱེད་ཀྱི་དགའ་ས་ཟིག་ཉོ་ནི་རེད་མོ། ཨོ་ལེ་དགའ་ས་ཟིག་ཉོ་ནི་མིན་ན་རང་རང་ཐ་མ་ནི་རང་རང་ག་ཞིག་ཟིག་སོང་མི་དགའ་ས་ཟིག་ཉོ་ཆ་ན་དགའ་ཆེ། མི་ཤེས་འུ་གཉིས་བསམ་ཕྱོགས་མི་འདྲ། ངས་ཅི་ག་ཟིག་ཉོ་བཞག་དེ་ཅང་དགའ་ས་ཟིག་ང་དེ་ཅི་ག་དེ་དགའ་ནི་རེད་མ་གཏོགས་དེ་ཉོ་དེ་དགའ་ན་ཅི་ག་ཉོ་ནི་མ་རུང་། ངས་ཁྱོད་དེ་ཀླུ་སྒྲུབ་ཀྱི་ལག་གི་དེ་ཉོས་ད་དེ་ཁྱོད་ཅིག་ཧ་ནི་ཡོད་ཡོད་ནི་རེད་ཨ་ལེ། མི་གོ་གི་མི་གོ་གི་ངས་འཐུང་ཉི་མ་གཉིས་མིན་མིན། འཐུང་ཡི་སང་ཉིན་རྫས་འགྱུར་རྫས་ངན་ཟིག་འཐུང་ཡི་ཆི་ག་འཐུང་གི། ཁྱོད་ཟེར་རྒྱུ་རེད་སྙིང་རྗེ་བདེན་རྒྱུ་བདེན་གི། རེད་ད་ནི་ཡང་། ད་ནི་ངོ་ཤ་གོ་མེད་པ་སོང་ཡི་དེ་གི་ལུས་པོ་ཆ་ཅེར་ཚོགས་སྔོན་མ་ནི་ཅེར་ཚོགས་པ་ཚོགས་ན་ཚར་སོང་རེད། ད་ད་ངས་ཟེར་རྒྱུ་ངོ་མི་ཤེས་ཡོང་ད་ནི་ང་ངོ་མི་ཁ་པར་ཟིག་བཙོང་རྒྱུ་འདུག་ག་ཁི་ད་ངོ་མི་ཤེས་མིན། ཡ་ཀ་ཁ་པར་སྟོན་ད། ལོག་ཆེ་ང་གིར་ཡོད་སོ་མ་ཡིན་ངོ་མ་ཅང་ཡག་ཟིག་ང་རྒྱུ་ཤུལ་མ་མྱོང་། དེ་ཚོ་ཤོད་ཀྱི་ཉོ་ནི་མིན་ནི་རེད། ཤོད་ཀྱི་ཉོ་ནི་མ་རེད་ཤོད་ཀྱི་ཉོ་ནི་མ་རེད་ཁི་རེད་ན་ང་རྒྱུ་ཤོད་ཀྱི་ཉོ་ནི་མ་རེད་ཁ་དྲོ། དེ་ན་ཁྱོད་ཞི་མོ་ཟིག་བཞིན་གྱི་ཉོ་ནི་རེད། མ་ན་བཞིན་གྱི་ཉོ་ན་ངས་འདི་ན་བཙོང་དགོས་གྱུར་ཏེ། ཁ་པར་ཡག་ག་ཟིག་རོ་ཀ་སྒོར་མོ་ཆི་ད་ཟིག་རེད། ངི་དྲ་ཐོག་ཤོག་ད་བཤད་རྒྱུ་དང་འདི་འདིར་ཁེ་ཉིམ་སུ་ཡིན་རྒྱུ། ཨ་ལེ་ཆ་ང་མྱི་40་ནང་ཟོ་ཡ་ཧུ་རེ། ཁ་པར་ཉོ་དགོས་ན་ཁིར་གི་ཏོ་ཁིར་ཆེ་དོན་ད་སྡིག་པ་ཁིར་ཁིར་ཁ་པར་གོང་ས་ཡི་བཙོང་ས་མ་བོ་སྡིག་པ་མེད་ན། ངོ་མི་ཡི་ཧ་ཡིན་ངི་འདི་ལྐོག་ཚ་ཁིར་བཙོང་མི་སྟོན་ན་འདི་ལོག་ཆེན་འགན་ཁུར་ངའི་བེབ་ཤུ་ཁིར་རེ་མ་མྱོང་ཟེར་ཁྱི་དགོས་ན་ཅི་ཐུབ། དེ་ཆུ་ད་ལྟ་ལག་ན་བཟུང་ཏིག་ཏིག་འདུག་གཏོང་གི་ཏོ་ཐབས་ཤེས་ཐབས་ཤེས་ཐབས་ཤེས་ངི་འདི་ང་ཅིག་བྱང་བ་འཇོག་རྒྱུ་འདྲ་བྱང་བ་བཞག་ཅིག་ཁ་པར་རྒྱབ་བཏང་ནི་འདྲ་མི་དེ་མི་ཁིར་རེ་མེད་ད་ཏོ། ཡ་མ་རེད་ཁྱོད་ལོ་ཡི་དང་པོ་ཉོ་དུས་ཁ་ཕྱེ་ཁ་པར་དང་པོ་བཞག་ཐུབ་ཀྱི་མ་ཡིན་ནི། གསར་བ་འོ་རེད་དོ། དང་པོ་ཉོ་དུས་བརྗེད་ད་དང་པོ་ཉོ་དུས་འོ་ཆི་ཟིག་རེད་ངས་འདི་རེད་ཁ་བེད་སྤྱོད་མ་ཡིན་ནོ་སྐུད་པ་ཟིག་རེད་འདི་རེད་ཁྱོད་རྒྱག་བཞག་ཡོང་འདི་ན་རྒྱག་བཞག་དེ་སྐུད་པ་མདའ་རྒྱུ་ཞིག་བཏང་ནོ་ཁྱེར་གི་ཕྱིར་ར་ཅི་ཞིག་བྱ་ནོ་དེ་རེད་ཡིན་ནི་ཁྱེད་ནོ། མ་ཞིག་ཞིག་ན་སྡིག་པ་བ་ཡ་ངོ་མ་མ་ཞིག་འོ་ད་ནི་མ་ཞིག་འདི་རེད། 抖音。 དེ་ཐད་ཉིན་པ་དེ་སྐོར་དེ་ནི་ཆོག་གི་ང་ས་ཟའུ་ཀྱི་ལོ་ག་ས་ཆེ་དེ་ཀན་དེ་ནི་ཡ་ཆེ་མེ་མོ་མ་འདྲ་རེ་སོ་ནོ་དེ་ཐད་ཐ་ཐ་མ་ལ་དེ་དེ་ར་ངོ་ཐོག་དེ་དགའ་རྗེས་སུ་ཡི་རང་དེ་དེ་འདྲ་རེད་ཡ། དེ་ནི་ཤོད་ཨ་ར་དང་ཀ་མ་སང་གི་དགའ་ར་ཡོད་རབས་ཤོད་ཟིག་ང་གཉིས་ཁེ་རེ་ཡོད་དེ་ཟིག་ངོ་མ་ར་ཤོད་ཟིག་དེ་ངས་ཁྱེད་རོ་ཆེ་ཤེས་ཡང་འཚོ་བ་ཆེ་ཅི་ཡང་ཆེ་ཤེས་རན་རྒྱ་ཏོག་མེད་མ་འོར་ཆུ་ང་བས་དེ་ནི་འཚོ་བ་ཆེ། དེ་ངས་ནི་ཁྱེད་རེ་ཡོད་ན་ལོ་ལ་ངོ་ཐོག་ལ་ཤ་རྒྱག་ན་མི་ཟ་རྒྱུ་ཡོད་རེད་དེ་འཚོ་བ་ཅིག་མི་ཚེ་ཅི་ཡང་ཅི་ཅི་རེད་དེ། བདེན་པ་སེ་མི་ཤེས་ངས་ཁྱེད་རང་ཆེ་ཤེས་ཡང་ཆེ་ཤེས་རན་ངས་དེ་ང་ནི་ཙའི་ཐུ་ཚོ་འཚོ་བ་ཅི་མ་མྱོང་མི་ཤེས་ཤེས་མ་དེ་འདྲ་མ། མ་ལ་ང་ཤ་སི་ཨ་འདྲ་སྐྱོ་འདྲ་རོ་ཅར་མ་ལོ་ཐེ་ཡེ། དེ་སྔ་དེ་འདྲ་གནས་བཙལ་བས་མ་ཉོན་དོན་དུ་ཉི་མ་ཨ་ལོ་ཚོ་ད། དེ་འདྲ་རྫོགས་ལ་མེད་དེ་མེད་དེ་འདྲ་རྫོགས་ལ་མེད། ཧ་ཧ་ཧྲོ། ཨོ་ཡ་ཨོ་ཡ་དེ་འདྲ་རྫོགས་ལ་མེད་དེ་ནི་ཁོང་ངེད་གཉིས་ཁེ་རེ་རྫོགས་ལ་མི་ཚིག་དེ་མེད་གཞན་དག་ལ་དུ་ཚོ་འོང་མ་མྱོང་དོ་མ་འདྲ་དེ་ནི་ངེད་གཉིས་ཁེ་རེ་འཚོ་བ་ཅི་འདྲ་སྐྱེལ་ཅིག་ད་རྗེས་མ་ཚ་བོ་རེད་ད་ཁྱོད་དུམ་བུ་བྱ་བས་ཤི་ཨ། ག་ནི་དེ་ནི་དེ་མཐའ་མ་དེ་རིང་ཐོག་ཡ་དགའ་བ་དང་བ་སྤྲོ་བ་འདྲ་མོམ་སྐྱེས་སོང་ལ་ཤི་ད་ཟེར་ཤི་ཨ་དེ་ནི་ཕ་ད་སྐྱེ་ཡ་མ་ར་ད། ཕ་ད་དུ་སྐྱེར་མ་ལོང་ད་འོང་། ཕ་ད་དུ་སྐྱེར་མ་ལོང་ད་དགའ་མོ་མ་འདྲ་རེད་འགུ། ཉི་མ་ལོ་ཟེར་ཅར་མ། དགའ་ལོ་ཕེ་སོང་ང་དོ་ཡིན་ནོ་ཡོང་དྲི་ང་ཙེ་ཏྲ་རུ་ཚེ་རེ་དགའོ། 是不是你看错了？我穿衣服了，没有穿节目而已。 ཀྱེ་རི་མ་བདེན་པ་སེ་ཡོད་རེད་ཁྱེད་རྫུན་འདུག་ལ་བཀའ་དྲིན་ཆེ་བཀའ་དྲིན་ཆེ་སོང་མོ་ཅི་བཀའ་དྲིན་ཆེ། ཀྱེ་རི་མ་ཁྱོད་པ་བདག་ཡོད་རེད་དེ་ནི་ངས་ཁྱོད་ཟེར་ཧོང་ནོ་ཡང་འཛི་ས་དེ་ཁྱོད་པ་རེད་ཨེ་རི་ཚར་རྒྱ་མདོག་ཉོ་རྫུན་འདུག་གོ་ཁྱེད་རྫུན་འདུག་ལ་འགྲོ་བ་རྒྱག་ཁུ་འདུག་གོ་གང་ཁྱོད། དེ་ཁོ་ཐོ་ལ་ཐང་གི་མ་རེད་དེར་ཀྱེ་རི་མ་རྫུན་ཁྱོད་མ་ཀྱེ་རི་མ་རྫུན་གྱི་སྣེ་ཚེ་གོང་ཡིན་མ་ཡ་ད་ཁྱོད་ཨེ། ཨོ་དེ་ནི་དེ་འདྲ་རེད་ག་ད་ཁྱེད་ཤེས་དགོས་ལ་རེད་ཟེར་ན་དེ་ནི་ག་མི་ཤ་ཚ་མོ་ད་གྲང་ཤ་དགོས་གྲང་ཤ་ད་སྲིན་ཚད་དགོས་སྲིན་ཚད་ད་སྐེ་དགོས་ནི་སྐེ་ད། ཨོ་སྐྱེ་ལོ་དགོས་ནི་སྐྱེ་ལོ་ད་དེ་ནི་ང་མི་དགོས་ཀྱི་ཡོད་རེད་དོ་ཨ་ཅག་རེད་མ་ད་ཚོ་ད་རེད་དེ། ཚེ་རིང་གི་སྐྱིད་པོ་རྒད་པོ་གངས་ཕྲུག་དཔལ་ལྡན་ང་ངོ་མ་ཁྱོད་ལ་དགའ། ངའི་ཁ་རྗེ་གཙང་མ་ཡིན་པ་སེམས་ཁོང་རུ་བུ་དེ་ནི་ཡིན་ཉི་མ་ཨ་ལོ་རྫོས་དེ་འདྲའི་རྫོས་ངས་ཁྱོད་རྩ་ཁྱོད་རུ་རྫོ་ཤེས་སུ་མ་འགའ། ངའི་རོ་ངའི་རོ་དེ་འདྲ་ཀ་མུར་རྫོ་ཅན་ང་དེ་འདྲ་གོང་འགྲོ་པ་དེ། ཚེ་རིང་གི་རྒད་པོ་གོང་འགྲོ་པ་དེ་ང་ཁྱོད་ལ་དགའ་ད་རེད་རེད། ཨ་མ་མ། 说三次，可以了。 ཚེ་རིང་གི་རྒད་པོ་གོང་འགྲོ་པ་དེ་ང་ཁྱོད་ལ་དགའ། ཚེ་རིང་གི་རྒད་པོ་གོང་འགྲོ་པ་དེ་ང་ཁྱོད་ལ་དགའ་ད་རེད། 最后一个，最后一个，好好说一下。 ཚེ་རིང་གི་རྒད་པོ་གོང་འགྲོ་པ་དེ་ང་ཁྱོད་ལ་དགའ། ཁྱེད་ཚེ་མེད་དྲིན་རེད་ཚེ་རིང་མི་དགོས་རེད་རྒད་པོ་ག་ཁྱོད་དེ་མི་ཚེ་མ་ཚ་ཤེས་ཤེས་མ་ཁྱོད་བྱ་བ་མ་ཚ་བཟོ་ཤེས། བྱ་བ་བཟོ་དོ་དོན་འདི་བཟོ་གི་རེད་གོ། སེམས་ཅན་སྐྱེ་ཚ་རེ་རེ་ཉེ་འོ་རེ་རེ་གེ་ཞི་མ་ཡིན་སི་མ། དེ་སེ་ནོ་གན་རྒྱ་དེ་ཤེས་དེ་ལ་མེད་ཚར་བདེན་པ་སེ་ནེམ་ཚ་སེ་ཚོ་ག་བཏང་མི་འདུག་ཨ་ཟེར་ན་ངས་མ་ཤེས་སྤྲོད་མེད་དེ་མེད་ནི། སུ་ཤེས། 抖音。 ཐོབ་མ་མྱོང་ཁྱི་ལ་ཐོབ་མ་མྱོང་ཐོབ་མྱོང་། ཁྱོད་ནང་མོ་དུ་མ་ཟད་དགའ་རོགས་ཟེ། དགའ་རོགས་གི་ཐོག་མྱོང་ཡོད་མོ་ལ་ཁྱེད་ཐོག་མྱོང་འདུག་རྒྱུ་རེད། དེ་ཐུག་དུས་ཀྱི་ཚོར་སྣང་དེ་རེད་ད་བཟང་དུ་མི་ད་དགའ་རོགས། འཚོ་བ་སྐྱིད་ད་ཡོད་མོ་ལ་དེ་གི་སང་དུ་མི་ན་ཁ་ཁ་མི་དུ་གུ་རོགས་ནོ་འོང་རུ་དེ་ནི་ཁྱོད། དེ་འཚོ་བ་ཡ་ཡི་ཐོག་དེ་དེ་འགྱོ་འོང་དུ་ཁྱེད་དགའ་མོ་མི་ད། ཙེ་རི་ཏེའོ་ད། ཁྱོད་ཡིན་ནོ་ཁྱེད་ཚོ་ན་དེ་ནང་མོ་ཧོ་ས་ཙོ་ཀ་དེ་ནང་མོ་ཅིག་ཁ་ཐོག་མྱོང་། ཐོག་མྱོང་། ཚོར་སྣང་ཅི་རེད་ད། ཚོར་སྣང་འདྲ་ཆེ་ཆེ་ཙོ་ཀ་ནང་མོ་ཐམས་ཅད་བདག་གིས་ནི་བྱུང་རུང་ང་ཚོར་སྣང་ཟིག་གིས་ཆེ་མི་ད་ཤི་བྱུང་ད། ངས་རེད་དེ། རེད་ང་ད་ཚོ་གོ་ཤོག་ཉོ་ཆུ་ནང་སོང་ཁྲིད་དེ་ང་ལ། ང་ད་ས་ནས་བ་དེ་གོ་ཚོགས་དོ་ཚོགས་རེད། ཁྱོད་ནི་དྲི་ཚིག་དེ་ལ་མ་ཐུག་ཚོད་ཁྲོད་དུ་གོ་ལོ་ཡི་འདུག་ཡོད་ཕར་ཐུག་འདུག་གོ་ལེ་དེ་འདྲ་སོང་ཟེར་རྫུན་མ། ལེ་དོ་ཁྱོད་ཚོ་མི་དེ་ཡང་ནང་མོ་འོ་དོ་དེར་མ་ཁྱོད་ཚོ་ས་ལ་འགྲོ་མྱོང་། འགྲོ་མྱོང་། དེ་འགྲོ་དུས་ཆེ་ཆེ་དགའ་མོ་མ་རེད་ད་ས་ཆེ་སད་འདུག་མོ་འདྲ་ཚ་པོ་མ་རེད་འོང་ད། དགའ་ས་ས་ད་དགའ་དགའ་མོ་མ་ནི་ཆེ་ས་ས་གོ་མ་འདྲ་གོ་འགྲོ་ས་འདོ་ནི་ལ་ཤ་མེད་ད་གང་ཚ་བས་ནི་དགའ་ནས་ཤ་འོང་རུ་ཐུག་ཤ་མེད་ས་མེད་ནི་ཟི་ནས་ཤ་རུ་དེ་ནི། ཁྱོད་བསམ་པའི་ཚ་ཐེ་ལེ་མ་རེད། ཁྱོད། ད་དྲིས་ཤོག་ང་ཅི་ང་མདང་དགོང་ད་དོ་དགོང་གི་པ་དྲི་རེ་བས་དང་ང་ཕ་ས་ནི་མ་རེད་གོ་ས་དོ་ཚོད། བསམ་བློ་གཏོང་དུས་ངས་ཤེས་པ་ཡིན་ད་གི་འཛོམས་པ་ལས་ཁྱི་ཁ་པ་ཨ་འདྲེ་དེ་ན་ཚེ་ལྐོག་གུར་ཁྱོད་ངས་ཨ་རེ་མ་རེ་ལྐོག་གི་ཐིയ། ང་གི་ཁ་པ་ཨ་འདྲེ་དེ་ཚོགས་ཚེ་ལ་ཁྱི་ནི་མ་ཤི་དེ་ནི་ལྐོག་ཐ་མ་རེ་ང་གི་ས་ཉིན་ནི་མེ་རེ་གི་ས་ཚེ་ལྐོག་ཤ་ཉི་ག་ག་ཁྱོད་ཁ་པ་ཨ་འདྲེ་དེ་འདི་ནི་ཚེ་ལྐོག་གུར། པ་ཡིན་ད་གི་དེ་དེ་མེ་ཁ་པ་ཨ་འདྲེ་ཚེ་ལྐོག་གུར་པ་ཡིན་ད་གི་དེ་རྡོ་ཀ་ཀ་པ་ཡོང་ནི་མི་དེ་གི་ཨ། སུ་པ་ཡིན། ངའི་རྫོང་དུ་ངའི་རྫོང་དུ་ད་ཁྱོད་ད་ཁྱོད་གཉིས་དྲི་ཤོག་དྲི་ཤོག་ནི་ཅི་དྲི་གི་ན་ལ། བ་ཡིན་ད་གི། ད་ཁྱོད་ཚོ་ན་མེ་མེ་རེད། ནང་མོ་ཁྱོད་ཚོ་མོ་ཏོ་ཐུར་མ་ཁྱོད་ཚོ་འུ་སུ་ད་དེ་འོ་ཁྱེད་གཉིས་མ་དུ་ཉ་གོང་ཀ་ཉན་གོ་ཁྱེད་ཉིན་ཁ་ཁྱེད་གཉིས་ཐུར་མ་ཉ་ཉན་མྱོང་། ཉན་མྱོང་། ཉིན་ཁ་ཉན་མྱོང་ཉན་མྱོང་། ཁོ་ཁྱོད་དེའི་རྫི་དེ་དགེ་མི་དེ་དང་དྲིན་འགྲོ་བྱུང་། ཀོ་ཙའི་མ་བས་ས་ཆུ་ཨ་ཡི་རྟ་རྐྱང་གུ་མ་རྒྱབ་ས་རྒྱུ་པེ་མ་མ་དེ་ས་ལ་མ་ཁྲམ་པ་མ་སོང་ས་དུ་ནང་མོ་མ་རྫི་ཆུ་ནི། ཡོད་ཟེར་ཡོད་པ། ད་ཅི་ཁ་ཤས་སུ་སྐྱབས་ཀྱི་མ་ར་ཨ་ཅི་ཅི་ར་སང་ནི་གོ་དེ་ན། ད་མི་ཡག་གི་ཏུ་ས་སང་ནོ་ཆ་ཙེ། 没有关注的话关注一下，家人们，没有关注的话关注一下，可不可以？ མ་དྲ་རྒྱ་ཡིན་སོ། ཨོ་ད་ཚེ་ཆུ་རུ་སྟེགས་ 关注没的就关注些了，自己人咯，家人自己关注一下，主播关注一下，可不可以？ 家人们，关注没事，关注些了，ཚེ་རིང་བཀྲ་ཤིས་ལེན་ཚུན། དགའ་རོགས་ཐམས་ཅད་ཨོ་དགའ་རོགས། མི་བང་བང་སེ་དེ་སང་关注ཞིག་གོ་རུ་ཁ། དགའ་རོགས་ཚེ་དང་ལོ་40་སུ་དག་པོ་དྲན་ཡོང་། བསྡད་མྱོང་ཡོད་མོ་ལ་ལོ་40་ཆེ་ཆེ་བསྡད་ཐུབ་བསྡད་མོ་ལོ་ཆེ་རེད་དུ་རིང་། ཁྱོད་40་ནས་རྒྱབ་ཏུ་ཟེར་དེ་ནི་ང་དགའ་རོགས་འོང་དུ་དེ་ཁྱོད་40་འོང་དྲིས་ད་གོ་ཡ། ཕོ་དྲི་ཤེས་ཕ་དྲི་དེར་དུ་རིང་ཡ། རྩེད་མོ་དེ་ལ་ཞིག་བསྡད་མྱོང་ལ་བསྡད་མྱོང་། ཁྱེད་ད་རྒན་གོ་བུ་མོ་ཆུང་ཆུང་མ་ཚང་ཕའི་སུ་ཏུང་ཅེ་བི་ཉོ་ཛི་མོ། ད་ཆུང་ཆུང་མི་དེ་ག་ཨ་ཚ་འབོན་སུ་ཏུང་ཅེ་བི་དང་གཉིས་མ་མྱོང་ལ་དུ་དུ་མེད་ཧོང་ས་ཚོ་དུ་སུ་སུ་ད་ཧར་ནི། ཁྱོད་སུ་ནུ་ཅི་བས་དེ་དུ་དེ་དེ་ཡུ་དེ་ལ་དུ་ཁྱོད་ཐའོ་དུ་དེ་སུ་ནུ་ཅི་བས་སུ་དུ་ལོ་རེ་སེ་ག་ས་བྲེ་མུ་གོལ་བས་དེ་ར། ཚེ་རིང་བཀྲ་ཤིས་བཀའ་འགྲོ་མི་ཚང་མ་བཀའ་འགྲོ་ཞུ་རེ། ཡ་ད་ད་ཁྱེད་ས། ཚེ་བསོད་ནམས་ཡོན་ཏན་དགེ་རྒྱུ་ཆེ། ཡོད་གི་ཡོད་རེད་དེ་ཡོད་གི་ཡོད་སི། མུ་མཐུད་ནས་རྗེས་སུ་ཡི་རང་ཡོད། ད་ཁྱོད་རང་སྐྱིད་པོ་བྱས་ནས་ཚང་སྡོད། དེ་ནས་ནང་རྒྱ་ཁྱོད་ཚོ་ངའི་དགའ་རོགས་སྒྲིག་ཡིན། ཨོ་དེ། ཨ་ཡ་ཨ་ཡ། ད་དེ་གོ་ཏེ་སི་རྒྱ་ཕམ་ཏེ་སི་རེད་དེ་དེ་ཨ་ཁྱོད་སེམས་མ་ཕམ་གདོང་སོ་དྲན་ན། སང་ཉིན་ནི་ང་འགོ་པ་གཞོན་དུ་གོ་དེ་ཨ་རེ་ཨ་རེ་ཆེ་བ་ཡིན་གི། ཨ་ཆེ་བ་ཡིན་གི་མ་བསམ་མི་དེ་ཡག་པོ་འོང་མ་ལ་བརྒྱ་ཆ་100་འོང་གི་མ་རེད་ར། ཡ། དེ་ངེད་གཉིས་དེར་གོ་རྒྱ་ཕམ་ཐོག་སོང་མི་ཤེས་མི་ཤེས་མི་ཤེས་དེ་ཁྲོན་ཕ་རེད། འགོ་པ་ལ་ང་གཞོན་དུ་གོ་ལ་རེད་དེ་ལས་ད། ནང་རྒྱ་ཁྱོད་ཚོ། དབང་ཆ་ང་ཆེ་ལེ་སི་སི་མི་འདྲ་འོང་འགྲོ་ཞིག་བིན་འདུག་ལེ་དེ་ངོ་མ། དོན་ངོ་མ་ང་ཆེ་ལེ་མ་ད་སེམས་བཏང་ང་ཆེ་ལེ་སི་རི་ད་ར་ངི་ཉེ། ཨ་ཟོ་དབང་ཆ་ཆུ་ཆེ་ཡ་སི། དབང་ཆ་ཆུ་ཆེ་ཡ་སི་ང་ཆེ་དགོས་ཀྱི་མེད། སང་ཉིན་ཆ་ཞིག་ཡོང་ལེ་རྫོགས་གོ་སང་ཉིན་མ་རྫོགས་ར། སང་ཉིན་མགོ་པར་ལ་ང་པར་ཡོང་ལེ་རྒྱབ་ལྗོངས་ལ་སྙིང་ཡོད་པར་ཡོད་དེ་བས་དེ་ནི་ང་། མེ་ད་ཆེན་པོ་ཉིན་མོ་ཚོ་ད་ཆེན་རྫོང་འོང་དུ་ད། ང་ཡ་ཡ་ཡ། དེ་ཚོ་ད་ཆགས་སྡང་བས་དེ་ཀུན་ནི་ནང་འོག་གི་བུ་མོ་ཚང་མ་དགའ་ལས་ཆགས་སྡང་བས་ང་རུ་སེམས་སྨྱོ་ཁ་ཟིག་རེད་ཁ། འུ་སུ་བས། ཡ་ཡ་ཡ་དེ་ནི་ཡག་ཏུ་ཡག་ཏུ་འགྲོ་གི་དེ་ཡག་པོ་རེད་ད། ཕྱི་གཅིག་ནས་ང་གཉིས་གྲོགས་རྒན་རེད་དགོས་གཉིས་ནས་ད་ལྟ་དྲ་རྒྱའི་གི་ལམ་ཁ་ཐད་གཏོང་གི་ལམ་ཁ་ནས་དེ་འདྲ་རྩེད་མོ་རྩེ་དུས་དོན་དག་དེ་མ་འགྲིག་རུང་འགྲིག་རེད། མི་རིགས་ཀྱི་བརྩེ་བ་དེ་འཇུ་སོང་ན་ངའི་སྒེར་ཐེ་མེད་ཤི་བསྡད་ཀྱི་སྣེ་ཅི་ཕན་མ་རེད་འཇུ་ལི་དུས་ཚོད་ཀྱི་འཇུ་འདྲ་རེད། མོ་རང་གི་བརྩེ་བ་དེ་མ་འཇུ་ན་ངའི་གི་ག་ཚད་མི་དགོས་ག་ཚད་ག་ན་ངག་དགོས་ན་སྣེ་ཅི་འཇུ་འགྲོ་རྒྱུ་མ་རེད་གཙོ་བོ་སེམས་ཁམས་རེད། དེ་རེད་ངོ་མ། དེ་ལ་ད་ཆགས་སྡང་རི་ཟ་བའི་འདུག་ཅི་མེད་དོ། ཨ་ཡེ་རྣམ་རྒྱལ་ཁྱོད་ཚོ། ཨོ། ཁ་ངོ་ཚོ་ལྟོས་དོ་ཚེ་རིང་གི་མ། ཁྱོད་ངོ་མ་མ་འཇའ་ཡོན་རེ་ཡིན། དབྱར་རྩྭ་དགུན་འབུ་བརྐོས་ནས་ད་བར་དུ་ཟླ་བ་གཉིས་ཀྱི་རིང་གོང་ལ། མ་རྩ་ཉི་མ་གཅིག་ལས་རེ་ཡོང་རྒྱུ་མིན་གི། ངས་ཁྱོད་ཁ་ངོ་དེ་ནག་ཏིག་ཏིག་འདྲ་ཅིག་རེད་ཟེར་ཡིན་སྣང་འདྲ་ཤོར་ཞིང་། དེ་རིང་ལྟ་འོང་དུས་དཀར་ས་དཀར་ལ་བལྟས་ན་གངས་ལ་ཉི་མ་ཤར་འདྲ་འདྲ། དམར་ས་དམར་ལ་བལྟས་ན་མཚོ་ལ་མེ་ལྕེ་རྒྱས་འདྲ་འདྲ། ཕྱི་ཐོག་བལྟས་ན་སྤྱང་ཁ་གི་ཁ་སོང་འདྲ་དམར་ཙིག་ཙིག་འདྲ། མིག་ཏོ་བལྟས་ན་ཡང་ཨ་རྒས་ཀྱི་མིག་སོང་འདྲ་ཁྲ་ཆིག་ཁྲ་ཆིག་ཡིན་རེད་སོང་ངོ་མ་ཤ་ཚ་མོ་སྤྲང་མོ་ཆེ་རེད་འགི། ཚེ་རིང་གི་མ། ཁྱོད་རྒས་ཡོང་དུས་ངོ་མ་ཡག་སོ་དེ་ཅིག་ཐོན་ད། རྣམ་རྒྱལ་ཁྱོད་ཚོ། ངས་ཁྱོད་ལ་སྐད་ཆ་འདྲི་མ་གསུམ་དྲིས་ཀྱི་ཡོད། ཁྱོས་སྐད་ཆ་དེ་ལན་དྲང་པོ་དྲང་བདེན་བྱེད་དགོས། གལ་སྲིད་ལན། པ། ཨོ། ང་གི་ཤ་ཉེ་ཁྱོད་ཀྱི་སེམས་ཁམས་ལ་རྣམ་རྒྱལ་ཁྱོད་ཚོ་བུ་དེ་ཚེ་རོགས་ཅིག་བྱེད་དགོས་ན་ནག་མོ་ཅི་འདྲ་ཅིག་ཡོད་ས་རེད། ནག་མོ་འདི་ཁ་རེ་ཁ་ཐོག་འདྲ་ནག་མོ་ཤ་ཚ་མོ་ཡོད་ས་རེད། མཐའ་འགྲོ་ཟིག་ཐོན་ས་རེད། མཐའ་འགྲོ་ཟིག་འདྲ་ཟེར་ན་ད་ག་འདྲ་འདྲ་རྫོགས་གི་འདུག་དེ་རྫོགས་ཤེས་ཀྱི་མ་རེད་ལེ། ཁྱོད་ཀྱི་ལྟ་ཚུལ་ཡིན་ན་རྣམ་རྒྱལ་ཁྱོད་ཚོ་གི། ཁྱོད་ཀྱི་ལྟ་ཚུལ་ཡིན་ན་རྣམ་རྒྱལ་ཁྱོད་ཚོ་གི་སྐྱེས་ལོ་དེ་མཛུབ་གུ་ལྔ་ནང་ནས་ག་ཚད་ཙམ་འགྲོ་སང་གི། རྣམ་རྒྱལ་ཁྱོད་ཚོ། རྣམ་རྒྱལ་ཁྱོད་ཚོ་སྐྱེས་ལོ་འདྲ་རྫོགས་དགོས་ན་ཟོག་ཆ་ཆི་ད་ཟོག་སྐྱེས་ལོ་རྫོགས་དགོས་རེད་མི་རེད་འདུག་ད། རེད་ཡ་ཐོག་ལ། བདེན་པ་ཁར་ད། གཉིས་སུ་ད་ག་ཡེ་ཨ་ས་འགྲོ་ཧོ་ན་འགྲོ་ཧོ་ཡེ་ཤི་ད། ཨ་ད། ད། རྣམ་རྒྱལ་ཁྱོད་ཚོ་ཁྱོད་ལ་དགའ་དགའ་བཟོ་ཉི། རྣམ་རྒྱལ་ཁྱོད་ཚོ་དགའ་དགའ་བཟོ་མ་མྱོང་། ཡག་པོ་བཟོས་གོ་ཉི་མ་ལ་ཡག་པོ་བཟོས། ཨ་རེ་སི་ཅི། རྣམ་རྒྱལ་ཁྱོད་ཚོ་གི་པི་ལེན་ཅོ་ཧྲི་ང་ལ་སྔ་མ་སྤྲང་མོ་དགའ་རེད། བ་ཀ་ཅིག་ཁྱེད་གཉིས་རྩེད་མོ་རུ་འགའ་རྩེ་འགའ་རྩེ་ཟེར་གི་ཕྱི་ཚོད་ང་ཁ་ཡི་དྲ་མི་ཕོག་མི་བཟོ་རོགས། དེ་འཇུ་ཅི་སྤྲང་མོ་རེད་དེ་ངས་དུ་རུ་བའི་ཆ་མེད་ཡ། ཁྱོད་མི་ད་ཡག་པོ་བཟོས་ཡ་རྣམ་རྒྱལ་ཁྱོད་ཚོ་གི་ཁྱོད། རྣམ་རྒྱལ་ཁྱོད་ཚོ་གི་ཁྱེད་གཉིས་སུན་ཤིང་ནང་ནས་ཕ་ཚི་ཅིག་མེ་ཏོག་གི་ས་ར་དུ་སྙིང་འདྲ་དམར་པོ་ཡོད་ས་འདྲ་འདྲ་ཀི་དུ། ལ་ཅིག་གོ་མ་མྱོང་ཕ་ཚོ། ཡིན། བདེན་པ་ཁུར་གོ་མ་མྱོང་། ལ་ཅིག་གོ་མ་མྱོང་དེ་འདྲ་མིན། གྲོགས་པོ་ནི་གྲོགས་པོ་རེད་ད་དྲ་ཐོག་གི་གྲོགས་པོ་ད་ཅིག་གོ་མེད། དངོས་སུ་མ་མཐོང་ན་ད་རུ་དྲ་སྒང་ནས་ཅིག་ཅིག་བཟོ་ཙག་ཡང་འགྲོ་དེ་ནི་ཁོ། ད་ནི་ད་སེམས་ཐག་ཏུ་ཉེ་པོ་རེད་འདྲ་ད་ར་ཕ་ཚོ། གྲོགས། རྣམ་རྒྱལ་ཁྱོད་ཚོ་གི་སེམས་ཀྱི་ལོ་གཅིག་གི་ང་ཁྱོད་ཡི་དགའ་ཆུ་ས་ཅི་མེད་ཤ་ཉེ་རི་ལས་སྤྱོད་པ། རེད་རེད་རེད། ཁ་རྫི་མེད་ཤེས་རྫོ་ཡིན་སེམས་འདྲ་རྫི་ཡོད་ན་ཁྱོད་སེམས་ནང་ལ་ཚོར་བ་ཅི་འདྲའི་བཟང་གི་བློ་ཅི་སེམས་ཅིག་ཨ་ཡེ་བུ་མོ་འདི་ཤ་ཚ་དེ་དགའ་རོགས་འདྲེ་ནི་མི་ཆོག་རྒྱུ་མི་གི་སོང་ཟེར་སེམས་ནང་ཚོར་བ་འོང་སང་གི། དེ་ཡང་ཡ། ན་ཡོད་དུ། ཉི་མ་ཨ་ལོ། དེ་ང་པུ་ཏྲེ་དེ་འགྲོ་ལེ་རེད། ཉི་མ་ཨ་ལོ་ནི་མི་སེ། དེ་ཁྱོད་མང་པོ་རེད་དེ། ཉི་མ་ཙེ་ནི་ཉི་མ་ཙེ་ནི། ཁྱོད་མི་ད་ཁྱོད། མེད་ཞབས་ཞབས་དེ་ན་ཙག་ཁྲེང་འགྲོ་ད་དེ་ག་ག། ཨ་ན་གྲུ་རྒན། ཨ་ན་གྲུ་རྒན་ཉ་ཡི་ནང་ལ་ས་མ་སོ་ཤ་ཉེ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨ་སི་དེ་བཟོ་དགོས་ན་ཨ་སི་ད་སྔོན་མ་བཟོ་དགོས་ན། གང་གྲོགས་པ་དེ་ཁོ་གཉིས་དེ་འདྲ་ཡག་པོ་ཡོད་དེ་ང་དེ་འདྲ་ཞིག་འདྲ་མི་འདྲ་འདྲ་བཟོ་དགོས་ན་ད་གྲོགས་པོ་པ་ལ་ཁྱེད་ཚོ་དགོས་རེད། མི་རང་པ་འོང་འགྲོ་ཟེར་དུ་དྲིས་ན་ང་གཟབ་གཟབ་དྲང་མོ་བཟོ་ས་ད། ངོ་མ་བཟོ་ལེ་ད་ར། གལ་སྲིད་རྣམ་རྒྱལ་ཁྱོད་ཚོ་ངེད་གཉིས་རྣམ་རྒྱལ་ཁྱོད་ཚོ་ངེད་གཉིས་དགའ་རོགས་ཡིན་ཁོ་ཤི། རྗེས་ཤུལ་རྣམ་རྒྱལ་ཁྱོད་ཚོ་གི་སེམས་ལ་འགྱུར་ལྡོག་ཆེན་པོ་ཅིག་ཡོང་ནས་ཁྱོད་ལ་དགའ་དགའ་ཆུང་ཆུང་བྱེད་བསྡད་ནས་ཁྱོད་ང་མི་རིག་ཚར་ནས་རྣམ་རྒྱལ་ཁྱོད་ཚོ་འདྲ་མི་འདྲ་བཟོ་ས་རེད། ད་ངོ་མ། འཇིག་རྟེན་དེའི་ཐོག་ནས་ད་དེ་འདྲ་མི་ང་རོགས་པ་པ་ནི་ལ་ཆི་དྲན་ས་མི་ད་དྲན་ཤེས་ས་མི་ད་ད་བཟོ་ས་མི་ད། ན་ཡི་ཟེར། ལ་བཟོ་ས་མི་ད་ད་དེ་ངོ་མ་དེ་འདྲ། དེ་འདྲ་ཁོ་ལ་ཙང་ན་དེ་ནས་ག་ནས་གོམ་པ་སྤོ་འགྲོ་དགོས་ལ་རེད། ཉི་མ་ལ་ཉིན་འགྱུར་པའི་ཡོད་དྲ་དེ། དེ་ངོ་མ་ང་འདྲ་ནི་དམ་བཅའ་དེ་སུ་ངོ་མ་ད་རོགས་པ་ནང་ལོགས་ལ་འདྲ་མི་འདྲ་དེ་དེ་ནི་ངོ་མ་དེ་ནི་ད་ཨའི་ཀྲི་ག་ངོ་མ་སྐྱེས་པ་ཕོ་རེད། ལ་ཅི་རེད་ད་ལ་ཅི། སྐྱེས་པ་ཕོ་རེད། ཕོ་ལ་སོང་རེ་དགོས་རྒྱུ་ཆེ། ཁམས་པ་བུ་གི་མྱིང་རྩ་དེ་ངོ་མ་བཙལ་ཞིང་། ཚེ་བསོད་ནམས་ཡོད་འདྲ་དགོས་རྒྱུ་ཆེ། ཡོད་གི་ཡོད་རེད་དེ་ཡོད་གི་ཡོད་སི། མུ་མཐུད་ནས་རྗེས་སུ་ཡི་རང་ཡོད། ད་ཁྱོད་རང་སྐྱིད་པོ་བྱས་ནས་ཚང་སྡོད། དེ་ནས་ནང་རྒྱ་ཁྱོད་ཚོ་ངའི་དགའ་རོགས་སྒྲིག་ལེ་ཡིན། གོ་དེ། ཨ་ཡ་ཨ་ཡ། ད་དེ་གོ་ཏེ་སི། རྒྱལ་ཕམ་ཏེ་སི་རེད་དེ་དེ་ཨ་ཁྱོད་སེམས་མ་ཕམ་གདོང་སོ་དྲན་ན། སང་ཉིན་ནི་ང་མགོ་པ་གཞོན་དུ་གོ་དེ་ཨ་རེ་ཨ་རེ་ཆེ་བན་གི། ཨ་ཆེ་བན་གི་མ་བསམ་མི་དེ་ཡག་པོ་འོང་མ་ལེ་100%་འོང་གི་མ་རེད་ར། ཡ། དེ་ང་གཉིས་དེར་གོ་རྒྱལ་ཕམ་ཐོག་སོང་མི་ཤེས་མི་ཤེས་མི་ཤེས། དེ་ཁྲོན་ཕ་རེད། མགོ་པ་ལ་ང་གཞོན་ནོ་གོ་ལེ་རེད་དེ་ལེ་ད། ནང་རྒྱ་ཁྱོད་ཚོ། དབང་ཆ་ང་ཆེ་ལེ་སི་སི་མི་འདྲ་འོང་འགྲོ་ཆེ་བའི་འདོད་ལེ་དེ་ངོ་མ། དོན་ངོ་མ་ང་ཆེ་ལེ་མ་ད་སེམས་བཏང་ང་ཆེ་ལེ་སི་རེད་ད་ར་ང་གཉིས། ཨ་ཟ་ཨ་ཟ་དབང་ཆ་ཆུ་ཆེ་ཨ་ཟ། དབང་ཆ་ཆུ་ཆེ་ཨ་ཟ་ང་ཆེ་དགོས་ཀྱི་མེད། སང་ཉིན་ཆ་ཞིག་ཡོང་ལེ་རྫོགས་གོ་སང་ཉིན་མ་རྫོགས་ར། སང་ཉིན་མགོ་པ་ལ་ང་པ་ཡོང་ལེ་རྒྱབ་ལྗོངས་ལ་སྙིང་ཡོད་པ་ཡོད་དེ་བས་དེ་ནི་ང་མེད་ད་ཆེན་པོ་ཉིན་མོ་ཚོ་ད་ཆེན་རྫོང་འོང་དུ་ད། ང་ཡ་ཡ་ཡ། དེ་ཚོ་ད་ཆགས་སྡང་བའི་ནང་འོག་གི་བུ་མོ་ཚང་མ་དགའ་ལེ་ཆགས་སྡང་བའི་ང་རོ་ང་རོ་སེམས་སྨྱོ་ཁ་ཟིག་རེད་ཁ། འུ་སུ་བའི། ཡ་ཡ་ཡ་དེ་ནས་ཡག་ཏུ་ཡག་ཏུ་འགྲོ་གི་དེ་ཡག་པོ་རེད་ད། ཕྱི་གཅིག་ནས་ང་གཉིས་གྲོགས་རྒན་རེད་དགོས་གཉིས་ནས་ད་ལྟ་དྲ་རྒྱའི་གི་ལམ་ཁ་ཐད་གཏོང་གི་ལམ་ཁ་ནས་དེ་འདྲ་རྩེད་མོ་རྩེ་དུས་དོན་དག་དེ་མ་འགྲིག་རུང་འགྲིག་རེད། མི་རིགས་ཀྱི་བརྩེ་བ་དེ་འཇུ་སོང་ན་ངའི་སྒེར་ཐེ་མེད་ཤི་བསྡད་གི་སྣེ་ཅི་ཕན་མ་རེད་འཇུ་ལི་དུས་ཚོད་ཀྱི་འཇུ་ལི་རེད། མོ་རང་གི་བརྩེ་བ་དེ་མ་འཇུ་ན་ངའི་གི་ག་ཚད་མི་དགོས་ག་ཚད་ག་ན་ངག་དགོས་ན་སྣེ་ཅི་འཇུ་འགྲོ་རྒྱུ་མ་རེད་གཙོ་བོ་སེམས་ཁམས་རེད། དེ་རེད་ངོ་མ། དེ་ལ་ད་ཆགས་སྡང་རི་ཟ་བའི་འདུག་ཅི་ཅི་མེད་དོ། ཨ་ཡེ་རྣམ་རྒྱལ་ཁྱོད་ཚོ། ཨོ། ཁ་ངོ་ཚོ་ལྟོས་དོ་ཚེ་རིང་གི་མ། ཁྱོད་ངོ་མ་མ་འཇའ་ཡོན་རེ་ཡིན། དབྱར་རྩྭ་དགུན་འབུ་བརྐོས་ནས་ད་བར་དུ་ཟླ་བ་གཉིས་ཀྱི་རིང་གོང་ལ། མ་རྩ་ཉི་མ་གཅིག་ལས་རེ་ཡོང་རྒྱུ་མིན་གི། ངས་ཁྱོད་ཁ་ངོ་དེ་ནག་ཏི་ཏི་འདྲ་ཅིག་རེད་ཟེར་ཡིན་སྣང་འདྲ་ཤོག་ཞིག་དེ་རིང་ལྟ་འོང་དུས་དཀར་ས་དཀར་ལ་བལྟས་ན་གངས་ལ་ཉི་མ་ཤར་འདྲ་འདྲ། དམར་ས་དམར་ལ་བལྟས་ན་མཚོ་ལ་མེ་ལྕེ་རྒྱས་འདྲ་འདྲ། ཕྱི་ཐོག་བལྟས་ན་སྤྱང་ཁ་གི་ཁ་སོང་འདྲ་དམར་ཙི་ཙི་འདྲ། མིག་ཏོ་བལྟས་ན་ཡང་ཨ་རྒས་ཀྱི་མིག་སོང་འདྲ་ཁྲ་ཆིག་ཁྲ་ཆིག་ཡིན་རེད་སོང་ངོ་མ་ཤ་ཚ་མོ་སྤྲང་མོ་ཆེ་རེད་འགི། ཚེ་རིང་གི་མ། ཁྱོད་རྒས་ཡོང་དུས་ངོ་མ་ཡག་སོ་དེ་ཅིག་ཐོན་ད། རྣམ་རྒྱལ་ཁྱོད་ཚོ། ངས་ཁྱོད་ལ་སྐད་ཆ་འདྲི་མ་གསུམ་དྲིས་ཀྱི་ཡོད། ཁྱོས་སྐད་ཆ་དེ་ལན་དྲང་པོ་དྲང་བདེན་བྱེད་དགོས། གལ་སྲིད་ལན། པ། ཨོ། 谢谢，谢谢。 咱们有票走一下好不好？有票走一下。 看看土拨鼠。བར་བཟང་སོང་ནི་ངའི་གྲོང་གི་བརྩེ་དུང་ཁྲ་ཁྲ་རེད། ཁ་ཤོ་མེད་པའི་བརྩེ་དུང་དེ། ཚང་མ་ཚེ་ཚེ་ལོ་ཤོད་ལ་སེམས་པ་དེ་ཆུང་། དེ་བརྩེ་དུང་དེ་ཚང་མ་ཁྲ་ཁྲ་རེད། 抖音。 ད་རང་གི་གི་ཟེ་ཡེ་དེ་མི་བང་ཧྲི་ཡོང་རེད་ད། 什么？ གོ་ཟེ་ཟེར་ར་གོ་ཟེ། གོ་ཟེ་གོ་ཟེ། ཀ་ལྷ་ནང་གི་དེ་གི་བང་ཧྲི་འདྲ་ཁོ་འདྲ་ད་དེ་ཡིན། བང་ཧྲི་ཁ་ནུ་དང་། དེ་ཡིན་མི་དེ་ཡིན་མི་ཁྲ་ཅན་ཡ་ས་ད་སེམས་ཚེ་ཡོད། གོ་ལ་ཡ་ཁོ། ཝང་ཧོང་ཅི་ཚ་ཕ་མང་དྲག་འདྲ་གི་ང་སུ་བ་འདི་གོ་ནི། མང་དྲག་འདྲ་འདི་གོ་ནི་ལ། དེ་ཡང་དེ་ཡང་། ན་ལོ་ཁྱི་ནི་གོ་ནི། ཁྱོད་བཟོ་ཡ་ཧྲི་འཁོར་ཚ་ལ་རེ་ར་ཡ། ཨོ། དེ་བཟོ་ཡ་ཧྲི་འཁོར་ཚ་དེ་ལྷུག་ལྷུག་ས་གོང་ཚ་དེ་གེ་གོ་ཚོ་ཨ་ནོ་ར། ཡ་ད་ང་གཏོང་ནི་ཨ། ཨོ་ཡ། སོ་ཐུང་ཁ་ཐོ་ཕོ་འཕྲོ་ས་ས་ལ་རྒྱ་ག་ཤ་རེ། ས་ལ་རྒྱ་ག་ཤ་ནི་འོ་ཁྲ་དེ་འདྲ་གི་རེ་ཤོང་སོང་། སོ་ཐུང་ཁ་ཁོ་ཕོ་འཕྲོ་ས་ས་ལ་ཁྲ་ནི་ཆོ་རེ། གི་ཚེ་ངོ་མི་ལེ་རེ་འོ་མི་ཡུ་འདྲ། གི་ཨ་རི་སོང་སོང་། སོ་པུ་ཅོ་ཆེ་ཆེ་འཕྲོ་ས་ས་ལ་རྒྱ་ག་ཤ་རེ། ས་ལ་རྒྱ་ག་ཤ་རེ་འོ་ཁྲ་དེ་འདྲ་གི་ཨ་རི་ཤོང་སོང་། སོ་བུ་ཆུང་ཁོང་ག་འཕྲོ་ས་ས་ལ་ཁ་འཐོར་འོ་ཆེ་རེ། ས་ལ་རྒྱ་ག་ཤ་རེ་འོ་རི་ཚེ་འདྲ་གི་ཨ་རི་ཤོང་སོང་། སོ་བུ་ཆུང་ཆེ་ཆེ་འཕྲོ་ས་ས་ལ་མཁན་པོ་ཚུལ་ཁྲིམས་ལོ་དུས་འཕྲོ་སོང་ཡ། ས་ལ་རྒྱ་ག་ཤ་རེ་འོ་མི་ཚེ་འདྲ་གི་ཨ་རི་ཤོང་སོང་གོ་ལ་ཤི། ཡ་ད་མེད། ཨོ་ཡ་ཁི་ཁི། ཨོ། ངོ་ཚ་ཟིན་ཏིག་མེད། ཡིད་ཟ་བ་རོ་ཡིད་ཟ་བ། བུ་ཆུང་ཀུན་དགའ་རིན་ཆེན། ཡུལ་ཤུལ་མ་ལུས་བུ་ཆུང་ཀུན་དགའ་རིན་ཆེན་འཁྲུངས་ས་ཡུལ་ཤུལ་རི་བོ་ཆེ་རེད་ཟེར་ག་ཁྱོད་བསྟན་གི། ཀུན་དགའ་རིན་ཆེན། 你们有他的号码吗？我没有，发誓没有他的号码，真的没有。ཀུན་དགའ་རིན་ཆེན། ཀུན་དགའ་རིན་ཆེན། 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 ཁར། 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 ཏའོ་ལི་མ་ཙེ་ཡ་ཏའོ་ལི་མི་ན་ཏའོ་ལི་ཙེ་ཕོ་ཏོ་ལེམ་ད་ཏའོ་ལི་མ་ཙེམ་སི། མི་དེ་ཤེས་ཀྱི་འདུག་ཁྱེད་བ་དེ་ཀོ། ཏའོ་ལི་བེ་དེ་ཨོ་ཀ་མ་ཉི་ཤོབ་ཟེ་འཇོག་རོ། ཏའོ་ལི་བེ་དེ་ཨོ་ཀ་མ་ཉི་ཤོབ་ཟེ་འཇོག་རྒྱལ་བ་རིན་པོ་ཆེ་འདྲི་དེ་རེ་རེ་ཨ་ནི་ཨེ་ཐོང་ན་རེ་ལེན་ཨ་ནི་ཨ་ལོང་ནས་ནི་རེ་ལེན་འདྲི་ཐོལ་ལེན་ཨ་ནི་ཨ་ལོང་ནས་ནི་རེ་ལེན་འདྲི་ཐོལ། ཨ་ཡོ་མ། ཏའོ་ལི་ཀ་མ་ཉི་ཁ་ལ་ལོང་ཅིང་གི་ལེན། ཙམ་ཟེར་གལ་ཆེ་ཡ་གལ་ཆེ་ཡ། ད་བོ་ཙ་ཉོ་ཨ་ཁའི་དོ་ལ་མི་ནི་གོ། ཏའོ་ལི་ཙེ་ཕུ་སམ་ད་འཇོན་ད་ཀུན་ག་ད་ཀ་ཉ་རྒྱ་ཕུ་སམ་ད་དེ་ཤ་དེ་ནི་མ་ཏོ། དེ་ཤ་དེ་ནི་མ་ཏོ། འདི་ཤ་ཨ་ཤེ་ནི་མ་ཏོ། ཨ་རོ། ས་རེ་ཏོ། 现在没事吧？ 没事没事。 在直播的吗？嘿。 ཨོ། ཁྱེད་རེད་ཁར། འཇོན་ད་ཀུན་ག་ད་ཀ་ཏའོ་ལི་ཙེ་ཤི་ཏའོ་ལི་ཙེ་ལེ་ནི་ནི་ཨོ་ཤི་ཏི་ཀ། དེ་འདྲ་ཁར་དེ་ཟ་མ་ཡག་པོ་མི་ཡོད་ས་གི་རེད་ཕར། ཟ་མ་ཞིག་ལས་ག་ན་ཏའོ་ལི་ཙི་ས་ཏའོ་ལི་ཀ་མ་ས་དྲག་ང་དྲག་གྲོགས་ཏའི་ཙེ་ཅན་གི་ཙི་ལས་ནི་ཨ་ན་རེ་ལས་ཐུང་འགྲིག་ཅིག་ཏི་ཏ། 我没说什么。 ཁོ་གི་ལས་རུང་ལས་རུང་མ་ཡིན་ན་ཅི་མི་དོ་ང་ཇོ་བོ་རིན་པོ་ཆེ། ཁོ་གི་ས་སི་གི་ལས་རུང་ཡིན་རོ་ཇོ་བོ་རིན་པོ་ཆེ་དེ་ལ་ཅི་མི་དོ་ཇོ་བོ་རིན་པོ་མི་དོ། ང་ངུ་མི་དོ་ཇོ་བོ་རིན་པོ་མི་དོ། ཁོ་གི་ཚེ་འདི་ཇོ་བོ་རིན་པོ་ཆེ་ལས་མི་དོ་ཇོ་བོ་ཡིད་བཞིན་ནོར་བུ། རེད་འདུག་ཅེ་ན་ཇོ་བོ་ཡིད་བཞིན་ནོར་བུ། ཚོ་ཆེ་ལ་ལ་འདི་རུང་ཤེས་ནི་ཇོ་བོ་རིན་པོ་ཁོ་གི་ས་ཀ་མ་མོ་ཚེ་རེ་ཟ་ཡ་ས་མི་མཐོང་བའི་ས་མི་ཇོ་བོ་རིན་པོ་ཆེ། མཐོང་ཆུང་ལྟ་མི་བཙལ་འདི་ཇོ་བོ་ཡིད་བཞིན་ནོར་བུ་མཐོང་ཆུང་དེ་ནི་བཙལ་བ་ནི་དྲན་མ། ང་སྐྱིད་པ་པོ་རེད་ཇོ་བོ་རིན་པོ་ཆེ་ནི་ནི་ས་པོ། དེ་ར་རེད་དེ་རེད་ཅུ་ད་རེད་དྲ་སྙིང་མ་རྗེ། དེ་ར་ཟིག་ག་ར་ཡང་མ་རེད་ཡ་དེ། ཁྱོད་མིན་ནས་ཁྱོད་ང་སྐབས་ཐུག་གི་དེ་ཤོད་ཟིག་གི་མོ། སྐབས་ཐུག་གི་དེ་བཤད་ན་དེ་མོ་ཟིག་རེད། ཁྱོད་ང་རང་ལན་བཏབ་བཏང་ན་ཡང་ཁྱོད་ང་དེ་ཟིག་གི། ལན་མ་བཏབ་ན་ཡང་དེ་ཟིག་གི། དེ་ད་ངས་ང་དཀའ་མོ་དཀའ་མོ་ཟིག་རེད། ཁྱོད་ལན་འདྲི་འདི་ཆོག་གི་ཆོག་གི་ཆོག་གི། དགེ་རྒན་ཟིག་ཡིན་གྱི་ན་ད་ཁྱོད་ཚོ་རྒྱུགས་ཁུག་ཟིག་ད་ཡ་མཚན་ཟིག་ལན་འདྲི་མ་ད་ཆོག་གི། དེ་ཅ་ཅ་བ་གི་ཅིག་བཤད་བཏང་ད་བ་གི། ཡ་དེ་གི་ད་ངི་ཆོ་དྲི་བ་གཉིས་པ་མོ། གལ་ཏེ་ངི་ཆོ་མཛའ་གྲོགས་སྒྲིག་ན་འདོད་གི་ཟེར་ན་ཁྱོད་སེམས་ནས་འཐད་རྒྱུ་རེད། ངི་སེམས་ནས་ད་འོ་འདང་ཟིག་རྒྱག་གོ་ཆེ་རང་། རྒྱུས་ལོན་ཟིག་ཡིན་དང་འཕྲོ་གི་དེ་ནས་ད་སྟེར་ཆེ་དེ་མིན་ནས་བློ་རྒྱ་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད་དེ་མོ་ཟིག་མ་འདུག་གོ། ངི་ཆོ་ཟེར་གོ་ཅུ་ཡང་མིག་སྔར་གི་ཅིག་ཨ་གཉིས་ཀྱི་ཕན་ཚུན་ལ་བཞག་པའི་བག་ཆགས་དང་རྒྱུད་དེ་ཟེར་གོ་ནོ་རེད་གོ། རྒྱུད་དེ་ངི་ཆོ་དེ་གི་ད་བར་འདི་ཡ། ཨོ་ཡ། ད་བར་དེ། མཛའ་གྲོགས་སྒྲིག་ཐུབ་ཀྱི་མ་རེད། ཆ་རྒྱུས་མེད་ཟིག་གི་མཛའ་གྲོགས་སྒྲིག་ཐུབ་ཀྱི་མ་རེད། དེ་ཐུབ་ནི་མ་རེད། ད་དུང་ཟིག་རེད། མ་བརྗོད་གོ། དེ་ཐུབ་མི་ཐུབ་དེ་ཆ་རྒྱུས་ཡོད་མེད་དེ་ཁྱོད་བཤད་ནི་བདེན་གི་ངོ་མ་ཤེས་གི་རེད། རེད་དེ་མ་བརྗོད་ངས་ཁྱོད་སེམས་མ་བཞག་ནོ་གི་བག་ཆགས། ཁྱོད་བག་ཆགས་བཞག་ནོ་འདི་མོ་ཟིག་རེད། ཁྱོད་བོད་སྐད་བཤད་ནི་ངན་གི་ཁྱོད་ཚོ་ཕྱོགས་གང་ཐད་ནས་ན་འདི་མོ་ཟིག་རེད་ཟེར་ནོ་ཁྱོད། ད་དེ་ངོ་ཐད་ནས་ཁྱོད་ད་དེ་བཟོ་བྱུང་དྲི་བ་ཟིག་འདྲི་རྒྱུ་ཡོད་ཁ་ད་ཨ་ལ་ལ་ལ། དྲི་བ་དག་གོ་ཟིག་ད་ཤོག་ཁིར་གེ་ཤོག་ག་མོ་ཟིག་ནང་ད་མི་བུ་ལ་ད་ཤོག་གོ་ཟིག་ནི་ཚེ་གང་། ཁྱོད་ཅིག་མི་ཤོད་ ད་ཁྱོད་ཕར་ག་ད་ལ་དེ་གོ་ད་ཤི་མོ་བདེན་ཆ་ཆ་ཁྱོད་ཅིག་ཉན་ཙི་ངའི་ལག་ནས་ཅིག་རག་ཁ་རེད་བདེན་ཆ་ཆ། དེ་ད་ག་རེད་དྲ་ཉེ་མ་ད་ཆེ་ ད་ཡང་དྲི་བ་ཟིག་ཡང་སྒོར་ཅིག་ཐོག་ཁིར་གེ་ཤོག་གམ་ག་ཟིག་ནང་ནས་ཡོད་དམ་ཁྱོད་ཡོད་ཁ་ཤི་ཁ་ད་ཟིག་ད་ན་མི་ཆོག་ཁ་ཁྱོད་ངས། མི་ཆོག་གི་ཡ་བདེན་ཆ་ཆ་ངས་ཁྱོད་ང་ཤི་གི། ཁྱོད་བཀོད་པ་ཡོད་ཟེར་ཁྱོད། ངས་ཁྱོད་ཀྱི་ཁ་ནས་ཅིག་ངི་ཆོ་བློ་བབ་གི་ང་ཆོ་དགའ་གི། དེ་མོ་ཟེར་གྱི་དེ་མོ་ཟིག་ཉན་ན་མི་ནི་མི་འདོད་གི་ཁྱོད་བཀོད་པ་ཡོད། ཞིག་བཞག་གོ་ཉེ་ར་ཁྱོད་དུས་ཅག་གི་དྲི་བ་དེ་ཅིག་དྲི་གོ་ནི་ཁྱོད་དེ་གི་ཁྱོད་སྒོ་ཁོ་ནོ་གི་ཅིག་སྒོ་སྟངས་རེ་རེ་དུ་ཡང་སྙིང་རྗེ་ཟིག་རེད་ཡ། ངི་ཆོ་ཞིག་བཞག་གོ་ནི་དེ་གི་ད་ངི་ཆོ་ཞིག་སེམས་ཟིག་ནི་ངི་ཆོ་བློ་བབ་གི་ཡ་ངི་ཆོ་ང་ཆོ་དགའ་གི་ཡ་ངི་ཆོ་ཁ་ནི་དེ་མི་ནི་གོ་ན་མི་འདོད་གི་ཁྱོད་བཀོད་པ་ཡོད། བཀོད་པ་མེད། དེ་ན་ཁྱོད་ང་རྒྱ། སྐུར་སི་ནི་ཁྱོད་ནང་ཁ་གང་འཇུག་གོ་ཟེར་ཁྱོད་ན་ཅིག་རྩེ་མོ་ཟིག་ནི་ཟེར། དོན་དག་མེད་ཡ་དེ་དོན་དག་མེད་ཁྱོད་ང་ཨར་དགའ་གི། དེ་གཉིས་སུ་ཅི། ངོ་མ་ཅིག་བྲིས་བཏང་ན་ཡང་རང་ཁིར་གི་ད་ཁིར་གི་ཤོང་ག་མོ་ཟིག་ནང་ནས་མ་བུ་ལ་ད་ད་བོ་ཟིག་ནས་ཤོང་ག་ཟིག་ནས་ད་ཤོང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 ་། བུ་མོ་དེ་མ་རེད་བུ་མོ་དོན་དག་མེད་ཡ་ཁྱེད་གང་ལན་ཐོབ་ར་ད་ཡིན་ཁྱོད་ང་ཨར་དགའ་གི། ཁྱོད་སྐད་ཆ་བཤད་ཕྱོགས་ཚུལ་ཟིག་ཐོག་ནས་འགྲོ་ཨེ་ཤེས་གི་འདི་མོ་ཟིག་དེ་ཁོ་གི་དགའ་གི་དེ་བསམ་གི་ཡོད་དེ་མོ་ཟིག་ཨེ་དེ་སོར་ད་ཡ་ང་ཞིག་ཁོ་གཞུང་གི་དག་པའི་ཞང་འདྲེ་བཞག་ད་ཟིན་ག་ན། དེ་ན་ད་ཁྱོད་ང་བློ་འབབ་གི། ཨ་མ་ཁྱོད་ད་ལན་ཟིག་དེ་མོ་ཏག་ཏག་ཏན་འགྲིག་ཟིག་བློ་དེ་ཁོ་རང་རང་བ་དང་ཆོག་ནི་རེད་བློ་མི་འབབ་གི་ད་རུང་། རང་རང་བ་དང་ཆོག་ནི་རེད། དེར་ད་ང་ཅེབ་ཇི་ཟིན་འདུག་གས་ན། ཨ་ལ་ཀི་རིན་དིན་ཆ་ཆེན་པ་འཛིར་ས་དོ་ཧོང་འདི་ཀོ་ཁར་ཁར་ཁེ་འོང་མི་དགོངས་དག་ཞིག་ཀིར་ཟིན་ཁྱེད་ཆོ་ངས་ངི་ཆོ་ངོ་མ་བྱེད་གོ་ཁྱེད་ཆོ་ད་ན་ཅིག་རྩེ་གོ་ནི་རེད། ཁྱེད་ཆོ་ད་ན་ཨོ་ཡོད་ནི་རེད། ཚོ་ཟིན་ན་ཁྱེད་ཆོ་ད་ན་ཡང་ངི་ཆོ་འདི་ན་ཅིག་ཁི་ཏུམ་ཟི་དུག་ཡོད་ཁ་ཟི་ཁྱེད་ཆོ་ད་ན་ཡོད་ནི་རེད་ཨ་ཡི་ཐ། ཡོད་ནི་རེད་མོ། ད་ཉི་མ་ཆ་ཚིག་གི་འཕྲོ་འདི་ངེད་ཆོ་དར་ལག་རྫོང་གི་རྫོང་སྟོན་ཡིན་ནི་རེད། དེ་གི་ད་ངེད་ཆོ་འདི་ན་དེ་རིང་ཁ་རྩང་ཀ་ནི་ནི་རེད། འདི་ལོ་རེ་རེ་གི་བྱ་འགུལ་ཟིག་དགོན་པ་གི་ཚེས་10་སྤྲོ་འཆམ་ཆེན་མོ་ཟིག་དགོན་པ་གི་འཆམ་ཟིག་དེ་དང་བརྒྱུད་དེ་ད་འདི། དེ་སྐད་ཆ་འདྲ་གི་འགའ་ཞིག་དེ་ཕུ་གུ་མོ་ཚོ་ལེན་དེ་སྐད་ཆ་འདྲ་གི་འགའ་ཞིག་ང་ཆོ་ཉག་ཡག་པོ་མ་རེད། དེ་སྐད་ཆ་འདྲ་གི་འགའ་ཞིག་ཕི་ཁའི་རྒྱ་མ་སོང་ང་གཉིས་སྐད་ཆ་འདྲ་བཤད་རྒྱུ་ལི་རེད་དེ་དུས། དེ་ཕེ་ཤ་བོ་ཡ་ཟེར་དེ་མ་ཆེ་ཡ་ལེ་ཐར་ཅིག་ང་སེམས་འདྲ་ས་བོ་ཤོད་དེ། སེམས་ས་བོ་ཤོད་ཟེར་དེ་ངས་ཁྱི་དྲན་གི་ཟེར་ན་ངས་བསམ་བློ་འདྲ་ས་གཏོང་ལེན་དེ་དེ་ལ་དགའ་རོགས་འོ་རྒྱུ་ཨེ་རེད་དྲན་ད་སུ་དྲན་གི། དེ་ལ་ན་མོ་འོ་རྒྱུ་ཨེ་རེད་དྲན་གི། དེ་ལ་ན་མོ་ཨ་ཉོ་ཧུ་ད་འོ་རྒྱུ་ཨེ་རེད་དྲན་གི། དེ་སུ་མེད་རྒྱུ་ན་ང་ལ་གུས་སྐལ་ཟེར་བ་ས་ད་དྲན། འོ་སེམས་ནི་རང་ཉིད་སེམས་ནི་དེ་འདྲ་དྲན་གུས་སྐལ་ཟེར་བ་ས་ད་དྲན་གི། དེ་ང་ད་ཤི་དགོས་པ་རེད་ཁྱོད་ལ། ཤི་དགོས་དུས་ང་ཤི་མ་ཧུ་སི་ཤི་ནང་ལ་ཤི་མ་ཧུ་ཁྱོད་ཁེ་སི་ཚོ་རྫོགས་ཚོ་རྫོགས་མི་ད་ཕ་དུ་ཤི་མ་ཧུ་དེ། ད་བསམ་བློ་འགའ་གཏོང་ལེན་དེ་རང་དགའ་དེ་ལས་བུ་དེ་ངོ་མ་ཁ་ལ་ད་དུ་རུ་གཏོང་མ་འཇོག་ཅིག་གཏོང་མ་འཇོག་ད་ཤི་ནི་ཕོ་མི་ད་རྫོང་ནི་ཕོ་མི་ད་སི་ཤི་ནང་དེ་དུས་ཤི་ནི་ཕོ་མི་ད། ད་ངས་བྲག་ཐོག་ཁ་ལ་འདྲ་པར་སུ་ཕ་འཇོག་རྒྱུ་ནི་ངས་རྒྱ་ཡིན་འདྲ་ནི་འདྲ་པར་སུ་ཕ་འཇོག་རྒྱུ་ནི་ཆི་འདྲ་བ་འཇོག་རེད་ཅིག་དེ་ཕ་ཚ་ལི་ན་ཞོ་དེ་ན་ཚོ་གྲང་རེད། དེ་དུས་དེ་དག་ལ་ངས་མ་ཟེར་རང་ཟེར་རེད་དྲན། དེ་ངས་ཅི་མི་སེ་འདུག་པ་དེ་རང་སེམས་ནང་དྲན་དེ་ལས་རང་སེམས་ནང་བུ་དགའ་དེ་དོ་དེ། ད་དུ་རུ་ངས་མ་འཇོག་དྲན། ང་ཅི་མ་ཁྲོ་ཚེ་ཁའུ་པོ་ཙེ་དང་། ངས་དེར་བས་ཧྥ་ལེ་ཡིན། ང་ནི་ཡ་རྫོ་མིན་ཕུ་རྫོ་མིན་དེ་ངས་ལྷག་བསམ་རྣམ་དག་ཁྱོད་དགའ། དེ་འདྲ་ཡོད་ཅིང་དེ། ཁྱོད་འདྲ་སེ་ཡིན་ན། ང་འདྲ་སེ་བློ་འབབ་ས་ད། ག་རེ་ཟེར་དགོས་རེད། ང་གི་ཐག་གཅོད་དཀའ་མོ་རེད་ཟེར་གྱི་རེད། གཙོ་བོ་ནི་ག་རེ་རེད་ཟེར་ན། ང་ལ་ཁྱོད་ལ་དེ་བས་ཀྱང་ཆ་རྒྱུས་དང་ཉམས་མྱོང་གང་ཡང་མེད་ལ། དེ་བས་ཀྱང་བརྩེ་བའི་གི་བག་ཆགས་གཏིང་ཟབ་མོ་ཅིག་དང་ནི་ཕན་ཚུན་ལ་འབྲེལ་འདྲིས་མང་པོ་ཡོད་མ་མྱོང་ཟེར་གྱི་དེ་རེད། རྩ་ནས་བཤད་དགོས་ན་དེ་རེད། གཉིས་ནས་བཤད་དགོས་ན་ཁྱོད་ཀྱི་ཤེས་ཀྱི་ལོག་གི་རྫོགས་གི་རེད་ལ། དེ་ཚོ་གི་མ་རྫོགས་ལ་མ་རེད་ལ། ཁྱེད་ཀྱི་གཟུགས་ལོག་གི་རྫོགས་གི་རེད་ལ། དེ་ཚོ་གི་མ་རྫོགས་རྩ་བ་ཉིད་ནས་མ་རེད་ཟེར་གྱི་དེ་རེད། ང་གི་ད་ལྟ་ཐག་གཅོད་མི་ཐུབ་པ་དེ་ག་རེ་རེད་ཟེར་ན། ཁྱོད་ཀྱི་གཤིས་ཀ་དང་རྒྱུ་རུ་དེ་ཚོ་ཡིན་ན་རེད། མདོར་ན་ཆ་རྒྱུས་ལོངས་སྤྱོད་དེ་ཚོ་གང་ཡང་མེད་ཟེར་གྱི་དེ་རེད། ང་ཧ་ཅང་གལ་ཆེ་ས་དེ་ནི་བསྟན་ཡིན་ཟེར་གྱི་དེ་རེད། ངོ་མ་ཟེར་ཡིན། མདོར་ན་ཁྱོད་ཀྱི་སྐད་ཆ་དེ་ཧ་པོ་དང་རྩུབ་པོ་ག་འདྲ་ཅིག་བཤད་ན་ཡང་དོན་ཡང་དག་དངོས་པོ་གནས་ཚུལ་གྱི་སེམས་ནང་ན་ག་འདྲ་ཅིག་ཡོད་ན་དེ་ཐད་ཀར་དེ་ལ་གཏོང་འདུག་གི་ཡོད་ན་ང་ཧ་ཅང་དགའ་ཟེར་གྱི་དེ་རེད། མདོར་ན་དགའ་ཟེར་བའི་དགའ་དེའི་ཚིག་དངོས་པོ་ལ་ཚུར་བཤད་རྒྱུ་དེ་ལ་ཧ་ཅང་དགའ་བ་ལ་སོ་ཟེར་གྱི་དེ་རེད། བཤད་ཕོད་པ་དང་སྒྲུབ་ཕོད་པ་ལས་ཕོད་པ་རང་ཉིད་ཀྱི་བསམ་བསྡད་པ་ནང་བཞིན་ལག་ལེན་བསྟར་ཐུབ་པ། མདོར་ན་དེ་ལག་ལེན་གྱི་དྲན་བསྡད་པ་ནང་བཞིན་དེ་འདྲ་གི་འདུ་ཤེས་བཟུང་ཐུབ་པ། དེ་ཡང་དངོས་གནས་དྲང་གནས་ཀྱི་ཁ་རོག་ཞིག་གཏན་ནས་ཡིན་གྱི་མ་རེད་བསམ་གི་ད་ཟེར་གྱི་དེ་རེད། དེ་མ་གཏོགས་པ་གི་ང་གི་ད་ལྟ་རྒྱུས་དང་ཉམས་མྱོང་གང་ཡང་མེད་པའི་སྒོ་ནས་བཟོ་གི་རེད་ལ། ད་ངོ་མ་དངོས་གནས་དྲང་གནས་ཀྱི་ས་ཡིན་མི་སུ་འདྲ་ཞིག་ཡིན་ན་ཟེར་གི་རེད་ལ། དྲ་བ་ཐོག་ནས་སྐད་ཆ་བཤད་པ་ཙམ་གྱིས་དགའ་རོགས་འགྱུར་འགྲོ་བ་དང་། དྲ་བ་ཐོག་ནས་བཟོ་གི་རེད་ལ་འདྲེ་བརྩིས་པ་ཙམ་གྱིས་འགྱུར་འགྲོ་བ་ཡང་ཡོད་པ་རྩ་བ་ཉིད་ནས་མ་རེད། ང་རང་ཉིད་འདྲ་ཆ་ཞིག་བཞག་དགོས་ན་དངོས་གནས་ལྷག་བསམ་རྣམ་དག་གི་སྐད་ཆ་འདི་འདྲ་ཞིག་བཤད་ཡོང་དུས་སྐབས་སུ་ང་རང་ཉིད་ཀྱིས་ག་འདྲ་ཅིག་བ་ཧ་དང་ག་འདྲ་ཅིག་འཇོན་གི་དང་ག་འདྲ་ཅིག་བསམ་གི་འདུག་ན་ཐད་ཀར་དེ་ལས་བཤད་རྒྱུ་དེ་རེད་ཟེར་རྒྱུ་དེ་རེད། མདོར་ན་ཁྱེད་འདྲ་བཟོ་འདུག་ཟེར་ན་སང་ནི་མ་དྲན་ཐོག་བཟོ་གི་རེད་ལ་དེ་འདྲ་ཅིག་རེད། མདོར་ན་བཟོ་གི་རེད་ལ་ང་གི་བསམ་བློ་དེ་འདྲ་ག་རེ་གི་ཟེར་གི་ཟེར་ན་བུ་མོ་འདྲ་ཆ་བཞག་གི་དངོས་གནས་དྲང་གནས་གི་ཟེར། ད་རང་ཉིད་ཀྱི་སེམས་ནང་ནས་ཟེར་གི་རེད་ལ་སྐྱེས་པ་ཟེར་རྒྱུ་དེ་སྐྱེས་མ་མི་དགའ་ཞིག་ཡོང་མ་ལ་སྐྱེས་མ་ཡིན་ན་སྐྱེས་པ་མི་དགའ་ཞིག་ཡོང་མ། ཡིན་ན་ཡང་ལྟ་ཚུལ་མི་འདྲ་འདྲ་མཁན་རང་རང་གི་ཕུགས་བསམ་དོར་དགོས་དང་བརྩེ་བའི་ཐོག་ཏུ་བཟོ་གི་རེད་ཕུགས་བསམ་དོར་དགོས་དང་ཡང་འོང་མ་ཟེར་རྒྱུ་དེ་རེད། ཡིན་ན་ཡང་དོར་དགོས་ས་དེ་ལ་ཐོབ་ཚར་ནས་འཇིག་རྟེན་གྱི་ནོར་བུ་ཞིག་ལོངས་པ་རེད་ཡང་དོར་ལེ་རེད་ཟེར་རྒྱུ་དེ་རེད། དེ་ཡང་མི་ལྡོག་པ་གང་ཡང་མེད་ཟེར་རྒྱུ་དེ་རེད། རྒྱུ་མཚན་ག་འདྲ་ཅིག་རེད་ཟེར་ན་ནོར་བུ་ཟེར་ན་བུད་མེད་ཟེར་རྒྱུ་དེ་ནོར་བུ་རེད་བཟོ་གི་ན་ཕལ་ཆེར་མི་ཕ་ཧ་ལམ་མི་ཕལ་ཆེར་དེ་ཁྱེད་འདྲ་བཟོ་གི་འདུག་ཟེར་ན། ད་ཧ་ལས་ཧབ་ཚ་གུ་ལ་གི་དུ་ག་འདྲ་རེད་ཟེར་རྒྱུ་དེ་རེད། ཡིན་ན་ཡང་ཁྱོད་ཀྱི་མི་ཚེ་ཟེར་གི་སྐྱིད་སྡུག་ཉམས་མྱོང་འཛིན་མཁན་བུད་མེད་དེ་ནི། ལྷག་བསམ་རྣམ་དག་གི་བུད་མེད་རེད་འོང་ན་ཁྱོད་འཇིག་རྟེན་གྱི་ནོར་བུ་དེ་འདྲ་ཞིག་དཀོན་པོ་རེད་ཟེར་རྒྱུ་དེ་རེད། རྒྱུ་དང་དཔལ་འབྱོར་ལ་སོགས་པ་བཟོ་གི་རེད་ལས། དེ་ཚོ་འདྲ་བལྟ་རྒྱུ་ཁོ་ན་དངོས་གནས་དྲང་གནས་ཀྱི་ད་ཡོད་ད་མེད་བཟོ་རྒྱུ་དེ་རྫུན་ལན་འདྲ་རེད། ད་དེ་ཚོ་ལ་འོ་མའི་ཆ་མེད་འོང་རྒྱུ་ལས། ཡིན་ན་ཡང་མི་དེ་ལ་བཅོས་རྒྱུ་ལས་རྒྱུ་ལ་ཅི་འོང་མ་དོན་ནི་ཆུང་དུས་ཀྱི་ཡིན་ན་ལམ་ཁ་དེ་འདྲ་ཞིག་རེད་དུས་རྟག་པར་འོང་དུ་རེད་ཟེར་རྒྱུ་དེ་རེད། ཟླ་བ་འདི་དེ་ལ་སྐྱེ་རྒྱུ་གོམས་འདྲིས་དེ་ལས་ནི་གང་ཡང་འོང་མ་ཟེར་གྱི་དེ་རེད། དེ་ཡིན་དུས་སྐབས་སུ་མི་གཞི་དེ་གཙོ་བོ་ཆེ་ཤོས་ནང་གི་ཆེ་ཤོས་མི་གཞི་དེ་རེད། དེ་ནི་ཀུན་སྤྱོད་མདོར་ན་གུ་ཡངས་ཡིན་ནི་རེད། བཟོ་སྒང་ཡིན་ནི་རེད། མདོར་ན་ཁྱེད་འདྲ་ཚོ་འདི་ཕར་ཚུར་བློ་སྐྱེད་ཡིན་ནི་རེད། སེམས་སྐྱེད་ཡིན་ནི་རེད། བློ་རྒྱ་ཡིན་ནི་རེད། སུ་རྒྱ་ཡིན་ནི་རེད། དེ་ཚོ་ག་ན་ཧ་ཅང་ག་རེ་ཆེན་པོ་ཚོ་བ་ལ་བཟོ་དགོས་རེད་ལ་བཙལ་ནི་ཉེ་ཆར་ནི་དུས་རེ་རེ་གསུང་གི་ད་ཟེར་གྱི་དེ་རེད། བུད་མེད་འདྲ་ན་དེ་འདྲ་ཆ་ཆ་ཆང་རེད་མ་གཏོགས་པ་གི་བུད་མེད་ཡིན་ན་སྐྱེས་པ་མི་དགོས་མཁན་ཞིག་དང་བུད་མེད་ཡིན་ན་བརྩེ་དུང་བྱེད་མི་དགོས་མཁན་ཞིག་རྩ་བ་ཉིད་ནས་མ་རེད། བུད་མེད་ཟེར་གྱི་དེ་གི་གསང་བ་གི་བང་མཛོད་ལ་གཏོགས་མི་ཐུབ་ནི་བཟོ་གི་རེད་ལས། རང་ཉིད་སེམས་ནང་ནས་བཞག་ཐུབ་པ་མ་གཏོགས་ལག་ལེན་བསྟར་ཐུབ་ན་ཡང་ཧ་ཅང་དཀོན་པོ་འདྲ་བོ་འདྲ་རེད། དེ་ཡང་ཧ་ཅང་ཐབས་སྐྱོ་པོ་འདྲ་བོ་འདྲ། རང་ཉིད་ཀྱི་བརྩེ་དུང་དེ་མིག་མདུན་དུ་ཤར་མི་ཐུབ་ནི་བཟོ་གི་རེད་ལས། དེ་ཧ་ཅང་རང་ཉིད་ཀྱི་བརྩེ་དུང་དེ་ལ་ཁྱེད་རང་ཚོ་ལ་རང་ཉིད་རང་ཉིད་ལ་རྨ་ཁ་བཟོ་གསང་བ་གི་བང་མཛོད་ལ་ལུས་བསྟན་ནི་བཟོ་གི་རེད་ལས། དེ་ཚོ་གི་གནས་ཚད་འོ་རེད་ཟེར་གྱི་དེ་རེད། སེམས་ནང་ངོ་བསམ་ཚུལ་འདྲ་སེ་ཡིན་ན་ནི་སེམས་མ་དགའ་མི་དགོས་ཆི་སེ་ཆི་སེ་མི་དགོས་ཆི་བཟོས་སོང་ན་རང་ཉིད་དགའ་བདེ་ལེགས་དེ་བུ་དེ་ཉར་སེ་ཙེ་ན་ཅུང་ན་དྲ་ཧ་ནི་མི་དགེ་མ་ནི་མི་རང་དགའ་བདེ་ལེགས་བུ་དེ་ཉར་ཙེ་འོང་འགྲོ་རྒྱུ་ནི་བརྩེ་དུང་མ་དགའ་ཆི་གི་མི་དགོས་ཆི་སེ་བཟོས་སོང་ན་འགྱོད་པ་ནི་རྩ་བ་ཉིད་ནས་འོ་ས་མི་གདའ། ད་ཚར་རྡོ་དེ་ནས་ཚར་ས་རང་ནས་ཟླ་ཡུན་ནང་ཞོག། རོ་ཐེ་པ། ང་ཕ་སོང་ཕ་སོང་ཕ་སོང་ར། བདག་གིས་བཙལ་དུ་རུང་ངོ་། རོ་ཐེ་པ། ཁྱོད་རོ་འབོ། ཕྱི་མ་ཡ་གཉིས་ཕྱི་མ་ཡ། 起码你起码是破嘛。 ཨ། 起码你。 ཡ། ཨ་ཁུ་བཀའ་དྲིན་ཆེ་ཟེར། ཨ་ཁུ་བཀའ་དྲིན་ཆེ། འགྲོ་བ་སེམས་ཅན་ཤ་ལང་ནང་ནས་ཡག་པོ་ཞིམ་པོ་བདག་གི་ཉིད་དེ་ཟེར། འགྲོ་བ་སེམས་ཅན་ཤ་ལང་ནང་ནས་ཡག་པོ་བདག་གི་ཉིད། ཧེ་ག་ས་ཕུ། རྡོག་ཞབས་ནས་ཡར་ལ་སྤོ་མ་དགུ་རྡོག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་ཡ། བཀའ་དྲིན་ཆེ་ཟེར། བཀའ་དྲིན་ཆེ། དེ་ཚོ་ཧེ་ཏིག་ཧེ་ཏིག་ཐོ་པ་མགོ་ལ་ཧེ་ཏིག་ཐོ་པ་མགོ་ལ་ཡིན་ན་མིན་ན་ཇོ་བོ་རིན་པོ་190་སྐོར་གི་ཐམ་པ་བརྒྱབ། ཧེ་ཁ་ས་ཕུ་ཐོ་པ་མགོ་ལ་ཡིན་ན་མིན་ན་190་སྐོར་གི་ཐམ་པ་བརྒྱབ། བརྒྱ་ཏོ་ཙེ་བོ། 190་སྐོར་གི་བརྒྱབ། ད་ཆོག་གོ། ད་ནའོ་གོ་ད་ནའོ་གོ། ཐོ་ཕ་སི། འཛུལ་ཤོག་ང་ཁྱེད་ལ་ཉི་མ་འོ། འཛུལ་ཤོག་མེ་ས་རོ་དེ་ནི་ཆ་ལ་ས་རོ་དེ་ནི་ཆ་འཛུགས་ཐོ་པ་ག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 ་ཐམ་པ་ས། མེ་ན་འཛུལ་ལེ། ཨ་ར་དམག་ཁྲིམས་ཁང་ལས་ལོ་མ་འོང་ངི་ནི། ཙག་ཙག་མི་རུང་འདུག་གོ་ལེའོ། ད་ཆོག་གོ། ང་སྨྱོ་དུ་ཁྲག་ཙི་བུ། རོ་ད་པ། ཨོ་ང་སྨྱོ་དུ་ཁྲག་ཙི་བུ། རོ་ད་པ། ང་སྨྱོ་དུ་ཁྲག་ཙི་བུ་རེད་རོ། རོ་ད་པ། རེད་རོ། ང་སྨྱོ་དུ་ཁྲག་ང་ཚེ་རིང་མགོན་པོ་འབྲི་སྟོད་བཀྲ་ཡི་ཐང་དུ་འཛུལ། ང་ཚེ་རིང་མགོན་པོ་འབྲི་སྟོད་བཀྲ་ཡི་ཐང་དུ་འཛུལ། ཨོ་ང་ཚེ་རིང་མགོན་པོ་འབྲི་སྟོད་བཀྲ་ཡི་ཐང་དུ། ཡོང་རུ་ལྷ་རུ་རོ་ང་ཁ་ཟས་རེ་བཞེས་རོགས་ཀྱི་ཁ་དྲོ་འཛུལ། ཨོ་ཡོང་རུ་ཁ་ཟས་ར་ང་སྟོང་སྐར་མ་རེ་བཞེས་རོགས། རི་ཐེ་པ། ད་ཅོ་དེ་བའི་དང་པོ་ཤོག་ངས་ད་ཁེ་དེ་ཚོ་ཉི་མ་ལྷ་ས། ཆོ་ཡིན་གྱི་ང་། ད་ཅོ་ཕང་གི་ངས་སྡེ་ཐམས་ཅད་འཛུལ་འགྲོ་གྱི་ནི་ཇོ་རིན་པོ་ཕར་སོ་གྱི། ཇོ་རིན་པོ་སྤོ་རྒྱུ་ས་མ་ང་ས་ཁེ་པོ་རུ་ཆ་པོ། ཚོང་པ་ཆེ་གང་ན།